This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་3དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་20། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། བོད་ས་ཡོངས་ནང་ཁྱབ་པའི་ས་བྱི་ཞི་རྒོལ་ཆེན་མོའི་ཁྲོད་ནས། བོད་ཀྱི་ཁམས་ཁུལ་ལ་ཐོན་པའི་ལས་འགུལ་དང་། ས་བྱི་ཞི་རྒོལ་ཆེན་མོར་དབྱེ་ཞིབ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ལྷུན་གྲུབ་ཚེ་རིང་ལགས་དང་རིག་འཛིན་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ཚོགས་ཆེན་ཐེངས་92པ་དེ་དབུ་འབྱེད་བཀའ་དྲིན་བྱས་ཡོད་འདུག་གོང་ཞུས་དབུ་འབྱེད་ཀྱི་མཛད་སྒོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་རྒྱལ་ཁབ་གྲངས་200སྐོར་བ་ཞིག་ཡོད་པའི་ཁོངས་ནས་རྒྱ་གར་གྱི་རྒྱལ་ཁབ་དེ་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གནས་མཉམ་བསྲེས་གནང་ཐུབ་མཁན་གྱི་རྒྱལ་ཁབ་གཅིག་ཤོས་དེ་ཡིན་པ་རེད། དེང་དུས་ཀྱི་ཤེས་ཡོན་ནི་ལུས་པོ་བདེ་ཐང་ཐོག་ཕན་ཐོགས་ཡོད་པ་དང་། གནའ་སྔ་མོའི་རྒྱ་གར་གྱི་རིག་གནས་དེ་ནང་སེམས་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཡོད་པ་རེད་ཅེས་བཀའ་གནང་ཡོད་འདུག་དེ་བཞིན་༸གོང་ས་མཆོག་གིས་དེང་དུས་ཀྱི་ཤེས་ཡོན་ནི་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ནའང་། དེས་དྲག་པོའི་སྤྱོད་པ་ཉུང་དུ་གཏོང་རྒྱུ་དང་། སེམས་ཞི་བདེ་བསྐྲུན་རྒྱུར་ལྡང་གི་མེད། དྲག་སྤྱོད་དེ་ཞེ་སྡང་དང་ཁོང་ཁྲོ་ནས་ཡོང་གི་ཡོད་པར་སོང་། དེ་ང་ཚོས་གདོང་ལེན་བྱེད་དགོས། དངོས་པོའི་དམིགས་ཡུལ་ཁག་གིས་ལྡང་གི་མེད་ཅེས་བཀའ་གནང་ཡོད་འདུག་ད་ཐེངས་ཀྱི་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཚོགས་ཆེན་ཐེངས་92པ་དེ་ཝཱ་ར་ཎ་སིའི་ནང་རྟེན་གཞི་བྱས་པའི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་གོ་སྒྲིག་གནང་བ་ཞིག་དང་། དེར་འཛམ་གླིང་གི་ས་ཁྱོན་གང་ས་དང་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་150ཙམ་གྱི་ཉེ་བའི་རིགས་བདག་དང་ཤེས་ཡོན་ཅན་དང་སློབ་དཔོན་སོགས་ཕེབས་ཡོད་པའི་གནས་ཚུལ་ཐོན་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་ཡུལ་རྒྱ་གར་གཞུང་གི་བཀའ་གང་གནང་ལ་བརྩི་སྲུང་ཞུ་རྒྱུ་ཡིན་ཞེས་བཀའ་གནང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་18ཉིན་བྱང་ཕྱོགས་ཇམ་མུའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་མཐར་སོན་གྱི་བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆིབས་བསྒྱུར་གནང་སྟེ། དགེ་སློབ་རྣམས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་ཡོད་པ་རེད། ལྷག་པར་དུ་མངའ་ཁུལ་དེའི་ནང་འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་རིང་བརྟན་ལྷིང་མེད་པའི་གནས་སྟངས་ཆགས་ཡོད་དུས། དེའི་རྐྱེན་རྩ་གཅིག་ནི་ཕྲུ་གུ་ཆུང་དུས་ནས་ཕྱི་དངོས་པོའི་ཡར་རྒྱས་གཅིག་པུའི་ཐོག་སློབ་གསོ་སྤྲོད་བཞིན་པ་ལས། ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་གསོ་ཆུང་དྲགས་པའི་རྐྱེན་གྱིས་ཡིན་ལུགས་བཀའ་སྩལ་གནང་འདུག་ཡང་གོང་དུ་ཞུས་པའི་མཛད་སྒོའི་ཐོག་ཆིབས་བསྒྱུར་མ་གནང་བའི་གོང་། ས་གནས་གསར་འགོད་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ཆར་རྒྱ་གར་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་༸གོང་ས་མཆོག་དབུ་བཞུགས་ཐོག་རྒྱལ་ས་ལྡི་ལིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་གོ་སྒྲིག་ཞུས་ཡོད་པ་དེའི་ཐོག་གཞུང་གི་གནད་ཡོད་དཔོན་རིགས་ཚོ་མཉམ་ཞུགས་གནང་ན་འགྲིག་མིན་ཞེས་བཀོད་ཁྱབ་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་དོན་བྱུང་བའི་གནས་ཚུལ་ཐོག་དགོངས་ཚུལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་དེའི་ཐོག་བསམ་ཚུལ་གང་ཡང་མེད། ངོས་རང་ཙམ་མ་ཡིན་པར་བོད་མི་སྟོང་ཕྲག་མང་པོ་ཞིག་རྒྱ་གར་གཞུང་གི་སྐུ་མགྲོན་ཞིག་གི་ངོ་བོའི་ཐོག་ནས་རྒྱ་གར་ནང་གནས་སྡོད་བྱེད་ཀྱི་ཡོད་ལ། རྒྱ་གར་གཞུང་ནས་ང་ཚོར་མཐུན་འགྱུར་ཧ་ཅང་ཡག་པོ་གནང་ཡོད་རེད། བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་དུས་རྒྱ་གར་གཞུང་གི་བཀའ་གང་གནང་ཡང་དེར་ང་ཚོས་བརྩི་བཀུར་ཞུ་རྒྱུ་རེད་ཅེས་བཀའ་ལན་སྩལ་གནང་འདུག་སྤྱི་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་འཆར་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959ཕྱི་ཟླ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ཏེ་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཐོན་གནང་སྟེ། ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་གྱི་ས་ཐོག་ཏུ་ཞབས་བཅགས་ཐུབ་པའི་ཉིན་མོ་གལ་ཆེ་ཞིག་ཡིན་པ་དང་། ལོ་འདིའི་ཕྱི་ཟླ་3པའི་ཚེས་31ཉིན་ལོ་ངོ་60ཁ་གཏད་པའི་དུས་ཚིགས་ཁྱད་པར་ཅན་དེར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྒྱལ་ས་ལྡི་ལིར་འཚོགས་རྒྱུའི་ཐག་གཅོད་བྱུང་ཡོད་པ་དེར་ད་ཆ་འགྱུར་བ་ཐེབས་ཏེ། གོང་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་མདུན་གནང་གཏན་འཁེལ་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་ངོ་ལྔའི་ལས་དུས་གཉིས་པ་དེ་འགོ་འཛུགས་ཀྱི་དུས་སྐབས་དེར། གཞུང་གི་དཔལ་འབྱོར་དང་འབྲེལ་བའི་འགོ་ཁྲིད་ཁག་ཅིག་གནས་སྤར་བྱས་ཡོད་འདུག་དཔལ་འབྱོར་གྱི་འགོ་ཁྲིད་ཁག་ཅིག་གནས་སྤར་བྱུང་བའི་ཁོངས་ལོ་ན་66ལ་སླེབས་པའི་ལིའུ་ཧི་གཅིག་ཡིན་ཞིང་། ཁོང་ཁ་ཉིན་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་གཞུང་གི་སྲིད་བློན་གཞོན་པའི་ལས་གནས་ལ་གནས་སྤར་གནང་ཡོད་འདུག་ཁོང་ཉེ་ཆར་རྒྱ་ནག་གཞུང་གི་སྐུ་ཚབ་ཀྱི་ངོ་བོའི་ཐོག་འདི་ག་རྒྱལ་ས་ཝ་ཤིང་ཏོན་དུ། རྒྱ་ནག་གཞུང་དང་ཨ་མི་རི་ཀའི་གཞུང་གཉིས་བར་ཚོང་གི་དཀའ་རྙོག་ཁག་སེལ་རྒྱུའི་ཆེད་ཕེབས་ཡོད་འདུག་ཡང་རྒྱ་གཞུང་གི་དཔོན་རིགས་གནས་སྤར་བྱུང་བའི་ཁོངས་ རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་དང་བཅོས་སྒྱུར་ལྷན་ཁང་གི་བློན་ཆེན་གཞོན་པ་ཡི་གང་རྒྱ་ནག་གི་དབུས་དངུལ་ཁང་ཆེན་མོའི་འགན་འཛིན་དུ་བསྐོ་གཞག་བྱུང་ཡོད་འདུག་ཁོང་ད་ལྟ་ལོ་ན་60ར་སླེབས་པ་ཞིག་དང་ཨ་མི་རི་ཀའི་མཐོ་སློབ་ཞིག་ནས་སློབ་ཐོན་གནང་བ་ཞིག་ཡིན་འདུག་ད་ཐེངས་ཀྱི་རྒྱ་ནག་གི་འགོ་ཁྲིད་ནང་དཔལ་འབྱོར་གྱི་ལས་སྣེའི་ཐོག་གནས་སྤར་བྱུང་བའི་ཁོང་གི་གནས་སྤར་དེ་དེ་སྔོན་གནད་དོན་དབྱེ་ཞིབ་གནང་མཁན་རྣམས་ཀྱིས་ཚོད་དཔག་གནང་བའི་མི་སྣ་ཞིག་མིན་པར་སོང་མི་རྣམས་ཧང་སང་དགོས་པ་ཞིག་ཆགས་ཡོད་འདུག་གཞན་ཡང་གནས་ཚུལ་ནང་འཁོད་པར་རྒྱ་ནག་གི་ཚོང་འབྲེལ་བློན་ཆེན་གྱི་གོ་གནས་དེ་ཙུང་ཤང་ཡིས་མུ་མཐུད་བཟུང་གནང་རྒྱུ་དང་། ཡི་ལི་ཧྥིང་རྒྱ་ནག་གི་ཡར་རྒྱས་འཛུགས་སྐྲུན་དང་བཅོས་སྒྱུར་ལྷན་ཁང་གི་འགན་འཛིན་གྱི་གོ་གནས་དེ་བཟུང་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ཡང་ཁ་ས་ཚེས་19འི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་བཀོད་དོན་བྱུང་བར་གཞིགས་ན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་མཚན་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་ད་ལྟའི་ཆར་དབུས་གཞུང་ནང་འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་གྱི་བློན་ཆེན་ཐུགས་འགན་བཞེས་གནང་མཁན་སྐུ་ཞབས་ཇ་གད་པྲ་ཀཱཤ་ནཱ་ཌཱ། ད་ག་ནང་བཞིན་འགྲིམ་འགྲུལ་དང་འཛད་སྤྱོད་ལས་དོན་བློན་ཆེན་སྐུ་ཞབས་མན་སུག་ལཱལ་མན་ཌི་ཝི་ཡ་རྣམ་གཉིས་གྲོས་ཚོགས་གོང་མའི་འཐུས་མིར་སླར་ཡང་འདེམས་ཐོན་བྱུང་བར་འཚམས་འདྲི་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། ལྕམ་ས་རོཇ་པན་ཌེ་དང་ཀོང་རེས་ཚོགས་པའི་ཨ་བྷི་ཤེག་མ་ནུ་སིང་བི། ཡང་ར་ཇིབ་ཅན་དྲ་ཤེ་ཀར། བ་ཤིད་ནཱ་རན་བཅས་ལའང་སླར་ཡང་འདེམས་ཐོན་བྱུང་བར་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་རེད། འཚམས་འཕྲིན་དེའི་ནང་གོང་དུ་ཞུས་པའི་གྲོས་ཚོགས་འཐུས་མི་རྣམས་ནས་འདས་པའི་ལོ་ངོ་མང་པོའི་རིང་ནས་བོད་དོན་སྤྱི་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ལས་དོན་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་དང་། བོད་མི་ཚོ་ལོ་རྒྱུས་ནང་གནས་སྟངས་ཉག་ཕྲ་བའི་སྐབས་འདིར་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁྱེད་རྣམས་ནས་རྒྱ་གར་གྱི་རྒྱལ་ཁབ་དང་མི་མང་གི་བདེ་རྩའི་ཆེད་མུ་མཐུད་ནས་ཕྱག་ལས་ལམ་ལྷོང་ལྡན་པ་ཞིག་གནང་བའི་ཡིད་ཆེས་དང་སྨོན་འདུན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་སྤྱི་ལོ་2008ཀྱི་ལོ་ལ་ཡང་བོད་ཀྱི་ཁམས་ཁུལ་ལ་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ལས་འགུལ་ག་འདྲ་ཅིག་སྤེལ་ཡོད་མིན་དང་། ད་ག་ནང་བཞིན་མུ་མཐུད་བྱས་ལོ་ངོ་10ཕྱིན་པའི་སྐབས་དེའི་ས་བྱི་ཞི་རྒོལ་ཆེན་མོ་དེ་ནི་ཕྱིར་དྲན་གྱི་ཐོག་ནས་དབྱེ་ཞིབ་ཞུ་གི་ཡིན་ལ། ད་ལྟ་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་ཁེ་ན་ཌ་ནང་ཡོད་པའི་ཚེ་དབང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཚེ་དབང་དོན་གྲུབ་ལགས། དེ་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས། ལགས། ཚེ་དབང་དོན་གྲུབ་ལགས་ཡིན་པ་ཡིན་ན་2008ཀྱི་སྤྱི་ཟླ་3པའི་ཚེས་པ་24འི་ཉིན་མོ་དེ་ནི་བྲག་འགོ་ཡང་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡོད་དུས། དེའི་ཁྲོད་ནས་ནི་ཁོ་རང་ཡིན་ནའི་ལས་འགུལ་འདི་ད་དངོས་སུ་གཟིགས་པ་དང་ལས་འགུལ་ནང་དངོས་སུ་མཉམ་ཞུགས་གནང་མཁན་གྱི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་དཔང་པོ་ལྟ་བུ་ཅིག་གི་ཆགས་བསྡད་ཡོད་རེད། ནི་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ནི་ཁོ་རང་ལ་ལག་པར་མེ་མདའ་བརྒྱབ་བྱས་བྱས་ནི་དཀའ་ངལ་ཆེན་པོ་ཅིག་འཕྲད་པ་ལ། ནི་2008ཀྱི་སྤྱི་ཟླ་3པའི་ཚེས་པ་24འི་ཉིན་མོ་དེའི་དོན་རྐྱེན་གྱི་ཐོག་ནས་ཡིན་པ་ཡིན་ན། དུས་ཚོད་རིང་པོ་ཞེ་པོ་ཅིག་གི་རིང་ག་ཁོ་རང་རིའི་སྒང་ལ་གབ་ཡག་དང་འདི་འདྲས་ཀྱི་ད་དཀའ་ངལ་གྱི་ཐོག་ནས་མཐར་བཙན་བྱོལ་ནང་ལོགས་ལ་ཕེབས་ཐུབ་པ་བྱུང་ཡོད་རེད། ཚེ་དབང་དོན་གྲུབ་ལགས་ཀྱིས་ད་2008ཀྱི་གནས་ཚུལ་འདི་གའི་ཕར་ད་ལྟ་ད་ལོ་10འགྲོ་གི་ཡོད་དུས་ཕྱིར་དྲན་ཅིག་གནང་དུས་ད་ལྟ་ཁྱེད་རང་སེམས་ནང་ག་འདྲས་རེ་ཅིག་ཡོང་གནང་གི་འདུག་ལགས་སེ། ལོ་10ཟེར་དེ་ཐག་རིང་པོ་བྱས་ན་ད་ལོ་10ཟེར་དེ་མི་མི་ཚེ་ནང་ལོགས་ལོ་10ཟེར་དེ་ད་ཡ་ཐག་རིང་པོ་ར་ཅིག་ རེད་རེད་རེད། ད་མི་གཅིག་མི་ཚེ་ནང་ནས་བྱས་པ་ཡིན་ན་ལོ་10འི་ནང་ལོགས་ལ་ལས་ཀ་བྱས་པ་ཡིན་ན་ལས་ཀ་མང་པོ་ཅིག་བྱེད་ཡག་ཅིག་ཡོད་རེད། སློབ་སྦྱོང་ཅིག་བྱས་པ་ཡིན་ན་ལས་གྲུབ་འབྲས་ཐོན་ཡག་ཅིག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་བ། རེད་ལ་རེད་ལ་རེད་ལ། ད་ཡིན་ན་ཡང་ལོ་མང་པོ་ཅིག་འགྲོ་བ་རེད། ད་ཡིན་ན་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ངས་ང་ཚིག་གི་མ་རེད། དངོས་གནས་བོད་མི་ས་ཡ་གཅིག་གི་ནང་ལོགས་ལ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་ཨ་ནི་འཕྲོ་བརླག་འགྲོ་བ་དང་རེད་བ། སློབ་གྲྭ་འགྲོ་མ་མྱོང་མཁན་ཅིག་གི་ཕལ་ཆེར་གྲངས་ཀ་ཐིག་གི་མ་རེད་ཟེར་ན་ལ་འགྲོ་གི་ཡོད་རེད་བ། དེ་འདྲའི་ག་ནི་མང་པོ་ཅིག་དུས་ཚོད་ཤོར་ནས་གི་བསྡད་ཡོད་རེད། དེ་ནང་བཞིན་གི་བཙོན་ལ་བསྡད་མཁན་རེད། དེ་ནང་བཞིན་གི་ད་ལྟ་རེད་དོ་ལ། ཨ་ནི་ཁ་བྱེ་བསྡད་མཁན་དང་དེ་མ་ཚད་པའི་གི་ད་2008ལ་གི་ཞི་རྒོལ་ཆེན་པོ་དེ་སྟོད་སྨད་བར་གསུམ་ལ་བྱུང་ཡིན་ཙང་། དེ་ད་ལྟ་ར་ད་ལོ་ངོ་10་གི་ནང་ལོགས་ལ་ཨ་ནི་མི་གར་སོང་ཆ་མེད་དེར་གྱུར་བྱས་ཧ་ཅང་གི་ཨ་ནི་མང་པོ་ཡོད་རེད། ལོང་། བྱས་ཙང་འདི་ཡིན་དུས་ད་2008་ཀྱི་སྤྱི་ཟླ་3་པའི་ཚེས་པ་10འི་ཉིན་མོ་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཨ་ནི་ངོ་རྒོལ་གྱི་ལས་འགུལ་འདི་ཐོན་ཡོད་རེད་ལ། དེ་ནས་ཉི་མ་ཨ་ནི་འགའ་ཤས་རིང་ག་རིམ་པས་ལྷ་སའི་ནང་ལོགས་ལ་ད་མུ་མཐུད་བྱས་ངོ་རྒོལ་གྱི་ལས་འགུལ་ཐོན་ཡག་དང་རྗེས་ལ་ཡིན་པ་ཡིན་ན་བོད་ཀྱི་ད་མདོ་སྟོད་སྨད་ནང་ལོགས་ལ་ཁྱབ་ཡོད་རེད། ཨ་ནི་ཁྱེད་རང་ཡོད་སའི་བྲག་འགོ་ཁུལ་ལ་ཟླ་བ་3་པའི་ཚེས་པ་24འི་ཉིན་མོ་དེ་ལས་འགུལ་འདི་འདྲ་བརྩམས་ཡག་དེ་ག་འདྲས་སེ་བྱུང་བ་རེད། ཁྱོན་ཡོངས་ཀྱིས་བཤད་པ་ཡིན་ན་དེ་ངས་ཞིབ་ཞིབ་ཅིག་ཞིབ་ཆ་ཞུ་དགོས་ཀྱི་མ་རེད་དྲན་གྱི་འདུག་རེད་བ། ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཨ་ནི་འཛམ་བུ་གླིང་གི་མཁྱེན་གསལ་རེད་བ། རྒྱ་མི་གིས་བོད་ལ་ཨ་ནི་ག་ས་ནས་ཕར་སྡུག་ཅག་ནང་ཆོས་གཏོང་གི་ཡོད་པ་ད་གསལ་པོ་གསལ་རྐྱང་རེད། རེད་བ། དེ་འདྲ་རེད། དེ་ཡིན་ནོ་ད་ང་ཚོ་དེ་ལ་དམིགས་སུ་བཀར་བའི་གི་བྱེད་དགོས་ཡ་དེ་སྐབས་དེ་དུས་ལ་ག་རེ་བྱས་པ་རེད་ཟེར་ན། ད་ང་རང་ད་དེ་ཡིན་ན་ད་རྒྱ་མི་ཁོངས་གཏོགས་བྱས་པ་ཡིན་ན་རྫོང་བྲག་འགོ་རྫོང་རེད། རེད་བ། ཨ་ནི་ས་གནས་ཀྱི་ས་ཁུལ་ལ་ཡར་བཤད་པ་ཡིན་ན་ཨ་ནི་ད་ང་ཚོ་དགོན་པ་དེ་ཇོ་རུ་གི་ས་གནས་རེད། ཇོ་རུ་དགོན་པའི་གི་ས་གནས་ཡིན་ཙང་ད་ང་ཚོ་དེ་ཉི་མ་དེ་ལ་ང་ཚོ་ཇོ་རུ་དགོན་པ་དེ་ད་སྔས་མ་59་ལོ་ལ་དགོན་པ་སྟོང་ཕྲག་6000་ཅིག་གི་རྒྱ་མི་གི་རྒྱ་གཞུང་གི་གཏོར་བརླག་གཏོང་བྱ་རྒྱུ་དེ་ད་ང་ཚོ་ཅིག་ཡར་གསར་དུ་ཡར་གསར་རྒྱག་ན་བྱས་དེ་འདྲ་བྱས་བྱས་གུ་གོ་རག་པ་དེ་ལ་དེ་ཉི་མ་དགོན་པ་ལ་ཆུ་ཡག་པོ་ཅིག་མེད་ཡིན་ཙང་ཨ་ནི་ས་ཡི་གེ་རི་ག་ནས་མར་ཁྲིད་དགོས་ཙང་ད་དགོན་པ་ཅིག་གི་འགྲོ་སོང་གཏོང་ངོར་དགོན་པ་གསར་རྒྱག་རེད་འདི་འདྲ་ཡིན་ཙང་ཆ་རྐྱེན་དང་ཚང་མ་མེད་པ་ཡིན་ཙང་ཨ་ནི་ང་ཚོ་དེ་ཉི་མ་ལ་ཤིང་རྟའི་འགྲོ་བ་རེད་རོ། དེ་འགྲོ་དུས་ང་ཚོ་ཡི་གེ་རི་ཁ་ནས་གི་མ་དེ་བྱས་ཡོད་དེ་ཨ་ནི་ང་ཚོ་གི་ད་ཇོ་རུ་དགོན་པ་ཡོད་ས་དང་ད་རྒྱ་གཞུང་གི་ཨ་ནི་ལས་ཁུངས་དེ་ག་ཡོད་ས་དེ་ག་ད་ཕར་ཚུར་ལ་མཐོང་བསྡད་གོ་ར་ཆུ་ཕ་རི་ཚ་རི་ད་དེ་རེད། ཅི་ད་ཅི་ཐག་རིང་པོ་མ་ར་དེ་འདྲ་རེད། དེ་འདྲ་ཡོད་ས་ད་ང་ཚོ་གི་ཡི་གེ་ནི་ཨ་ནི་རི་ཁ་ནས་གི་མ་ལ་ད་ཅིག་ལས་ཀ་ར་བྱས་བྱས་དེ་འདྲ་ཡོད་དེ་རེད། ད་མི་གེ་ཐང་དེ་སྐོར་ལ་རྒྱ་གཞུང་གི་དགོན་གྲྭ་ལ་ཨ་ནི་དཔེ་དངོས་གནས་དྲང་གནས་གི་ད་དེ་དེ་ད་དང་པོ་ག་འདྲ་ཡིན་གསལ་པོ་ཅིག་ཧ་གོ་མ་ཚུགས་འདུག་གང་ལྟར་དཔེ་མི་མང་མང་པོ་ཅིག་འཛོམས་ནས་གི་མི་སྒེར་ལ་དཔེ་ད་སྐད་ཀྱི་སྒྲ་དང་མེ་མདའ་གི་སྒྲ་དང་འདི་འདྲ་མང་པོ་ཅིག་གོ་སོང་རེད་བ། འདི་འདྲ་ཡོང་རྒྱུ་དེ་རེད། ད་མ་དེ་འདྲ་ཞིག་རིམ་པས་རིམ་པས་ཅིག་མ་འགྲོ་རེད། དེ་ང་ཚོ་གི་མི་སྒེར་ང་ཚོ་ལུང་པའི་ནང་གནས་པའི་གི་ཨ་ནེ་དགོན་ཅིག་ཡོད་རེད། འོ་དེ་རྒྱ་གི་ཨ་ནེ་དེ་རྒྱ་མི་སྒེར་ལ་ཨ་ནེ་ཁོ་ངོ་རྒོལ་བྱེད་ག་ཕེབས་འདུག་བ། རྩེ་མོ་དགོན་པ་ཅིག་ཡོད་རེད། རྩེ་མོ་དགོན་པ་ངོ་རྒོལ་ཨ་ནི་རྩེ་མོ་དགོན་པ་ཟེར་དེ་དེ། འོ་ཁོ་ཚོ་རེད་ཤག་ད་ང་ཚོ་རིམ་པས་ཅིག་ད་ང་ཚོ་འདི་ནས་མར་ལ་ད་སོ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 ་ལ་དེ་དཀའ་ངལ་ཆེན་པོ་ཡོད་རེད་བ། དཀའ་ངལ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན་ད་ང་ཚོ་འདི་ལ་འདྲ་བཤད་པ་ཡིན་ན་ཤི་གི་ང་ཚོ་འདི་ཞིང་པ་རེད། ཞིང་པ་ཡིན་ན་ཞིང་པའི་གི་ངོས་ནས་བྱས་པ་ཡིན་ན་ཁོ་གི་ཁོ་ར་འཚོ་བ་གཏད་ས་ཁོ་ར་ས་གཞི་ལ་གཏད་དགོས་ཀྱི་ཡོད་རེད་བ། ད་འབྲོག་པ་ཡིན་ན་ཁོ་ར་ཕྱུགས་ཟོག་ལ་བལྟ་དགོས་རེད། ཞིང་པ་ཡིན་ན་ཨ་ནི་ས་གཞི་ལ་བལྟ་དགོས་རེད། དེ་འདྲ་ད་ང་ཚོ་འདི་ལ་ཨ་ནི་ག་ས་ནས་2007་6་འོ་འདིའི་སྐབས་ཀོ་ད་2005་ཚེས་བརྒྱ་ནས་རེད། ད་ཁོ་ཚོ་གི་འགོ་བཙུགས་ནས་གི་ང་ཚོ་གི་ས་གཞི་ནང་ལོགས་ལ་དཔེ་ཡིན་གཅིག་མིན་གཅིག་ས་གཞི་ཕྱེད་ཀ་ནང་ལོགས་ལ་ཨ་ནི་ཤིང་དང་རྩྭ་བཏབ་བཅུག་གི་རེད་བ། ད་སྔས་མ་ངས་མང་པོ་ཞུས་པ་རེད། ཤིང་དང་རྩྭ་བཏབ་བཅུག་གི་རེད། དེ་འདྲའི་ཅིག་ཅན་ལས་འགུལ་གཅིག་སྤེལ་ཡོང་པ་རེད། མ་ཚད་གི་ད་ང་ཚོ་གཅིག་བོད་ཁོངས་ལ་ང་ཚོ་ཡོད་སམ་འདི་པ་ལ། གཅིག་ལོ་གཅིག་གི་ཡོང་འབབ་ས་ཆེ་ཤོས་དེ་ད་ཨ་ནི་ཞིང་པའི་གི་ཞིང་ལས་ལ་གཅིག་བལྟ་དགོས་རེད། གཉིས་པ་དེ་ང་ཚོ་གི་ཡོང་འབབ་ཆེ་ཤོས་དེ་ག་རེ་ཟེར་ན་ད་བོད་ལ་ཐུན་མོང་མ་ཡིན་པའི་གི་ཨ་ནི་ག་ཚོད་དབྱར་རྩྭ་དགུན་འབུ་ཟེར་དེ་ཁོ་ལོ་གཅིག་གི་ནང་ལ་དུས་ཐུང་ཐུང་ཅིག་ནང་ལོགས་ལ་དེ་འདྲའི་གི་ཨ་ནི་ག་ཚོད་ང་ཚོ་ལ་ཡང་གཅིག་སོ་སོ་གི་དཔལ་འབྱོར་གི་ད་དུ་བསྡུ་རུབ་ཟེར་ན་མི་འདུག་དེ་འདྲའི་གི་ཨ་ནི་ལས་འགུལ་ཅིག་ཚད་ཙམ་མ་དེར་འཚོ་ས་ཅིག་ཡོད་རེད། དེ་འདྲ་ཡོད་ས་དེའི་གི་དུས་ཚོད་ལ་སླེབས་རེད། ད་རྒྱ་གཞུང་གི་དེའི་བཀར་ནས་གི་ཨ་ནི་ག་ཟེར་ན་གལ་སྲིད་གི་ད་ཅིག་འབུ་བརྐོ་ག་ན་འདི་འདྲས་ཅིག་ཅིག་འགྲོ་བའི་མི་གི་ནང་དེ་ལམ་ཡིག་ཅིག་དགོས་གི་ཡོད། གཞུང་ལ་རྒྱ་གཞུང་ལ་ཞུ་དགོས་གི་ཡོད། ཨེ་འགྲོ་དགོས་ཡིན་ནོ། གལ་སྲིད་གི་མ་ཞུ་བ་ཅིག་ཅིག་འགྲོ་བ་དེ་འདྲས་བྱས་པ་ཡིན་ན་སྒོར་མོ་500་གི་ཆད་པ་ཡིན་ད་ཟེར་ནས་གི་ང་ཚོ་འདི་པ་ལ་དྲ་དྲ་བྱས་པ་ད་ཤི་གུ་མི་སྒེར་ལ་ནི་ག་ཟེར་ན་ད་ཞུ་ནི་གལ་མི་འདུག་ཟེར་ནས་མི་སྒེར་ཞུ་ག་འགྲོ་དུས། ད་རྒྱ་གཞུང་གི་ལས་ཁུངས་ནང་ལ་འགྲོ་དུས་ག་རེ་གསུང་དགོས་རེད། ད་ཡེ་ཤེས་མི་ཤེས་ནི་ག་ཟེར་ན། ཏཱ་ལའི་བླ་མ་ལ་ཨ་ནི་ཏཱ་ལའི་གི་རྗེས་འབྲང་ལ་བྱེད་ཡ་དེ་རྒྱ་ལ་འདོད་པ་མེད། ཏཱ་ལའི་བླ་མ་ལ་ནི་དགོངས་པ་ཡོད་ཟེར་བ། ང་ཚོ་ནི་ག་ཟེར་ན་གུང་ཁྲན་ཏང་ལ་རྒྱབ་སྐྱོར་ཡོད་ཐོག་མ་དེ་ནི་ད་དེའི་གི་ཟེར་ཡིག་ཅིག་རྒྱབ་དགོས་གི་འདུག་ཨ། ད་དེ་འདྲའི་གི་དཀའ་ངལ་དཔེ་ཧ་ཅང་གི་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་ན་དེ་ཡིན་ན་དངོས་གནས་དྲང་གནས་གི་བོད་པའི་གི་དངོས་གནས་དྲང་གནས་གི་ཤི་ནས་རྣམ་ཤེས་དག་ས་དང་གསོན་ནས་སྐྱབས་འཇུག་ཞུ་ས་ཡིན་པ། ད་དཔེ་གཞི་ཤར་བ། ད་སོ་སོ་གི་རྩ་བ་བླ་མ་འདི་འདྲའི་ཅིག་ལ་ནི་ག་ཟེར་ན་འདི་འདྲའི་གི་ད་ངོ་རྒོལ་རྒྱབ་ཆེད་ལས་འགུལ་ཅིག་སྤེལ་དགོས་ན་ད་ཁྱོན་ནས་གི་སེམས་པས་གི་མ་བཟོད་པ་རེད། ད་དོ་ནས་གི་དེའི་སྐད་ཆ་ནང་ལ་བརྩེ་བ་རེད་ནི་གི་དཔེ་དངོས་གནས་འདར་སིལ་ལས་ཡག་གི་དེ་འདྲའི་གི་སྐད་ཆ་ཆེན་པོ་ཅིག་རེད། ད་དེ་འདྲའི་གི་ཨ་ནི་ག་ཟེར་ན་ང་ཚོ་ལ་དཔེ་ད་བཙན་པོ་དབང་ཡོད་བྱས་ནས་གི་ད་ལོང་དགོས་ཡག་གི་གཙོ་བོ་གཙོ་བོ་དེ་རྒྱུ་མཚན་གཅིག་དེ་རེད། རེད་བ། རྒྱུ་མཚན་གཉིས་པ་དེ་ལ་ད་ང་རང་ཚོ་བོད་པ་ནང་དེ་ལ་བཤད་པ་ཡིན་ན། བོད་པའི་གི་གཞི་གཏད་ས་གཙོ་བོ་དེ་ནང་ཆོས་རེད་བ། ང་ཚོ་བོད་ཀྱི་རྒྱལ་ཁབ་དེ་ནང་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་གི་དགོན་པ་ཁག་ལ་རྒྱ་མི་གི་ས་དེ་ཡར་བརྒྱབ་པ་དང་ལམ་སང་ཁོ་ར་དགོན་པའི་ནང་ལོགས་ལ་ཨ་ནི་ཅིག་ཉེན་རྟོག་པ་བཞག་ཡ། དེ་དང་བསྟུན་པའི་གི་ཅིག་རྒྱ་མི་གཞུང་གི་ཁྲིམས་དང་སྒྲིག་གཞི་རྩ་ཁྲིམས་ཀྱི་འོག་ནས་གི་ཡིན་གཅིག་མིན་གཅིག་ཅིག་ལས་འགུལ་ཅིག་མ་སྤེལ་ན་དགོན་པའི་སྔས་མ་ཁོ་དངོས་གནས་དྲང་གནས་གི་ཨ་ནི་མི་རང་ཨ་ནི་ག་ཟེར་ན་མང་པོ་གི་སྟོང་ཕྲག་ཁ་དྲོ་ལོ་རྒྱུས་སྟོང་ཕྲག་གི་རིགས་ཀྱི་ཁོ་རང་གི་ཨ་ནི་ག་ཟེར་ན་འགྲོ་སྟངས་ཡོང་པ་དེ་གི་བཞག་བྱེད་ཆོག་གི་ཡོད་མ་རེད། རེད་བ། དཔེ་དེ་ཆགས་པ་ཡིན་ན་ང་ཚོ་བོད་པའི་གི་སྔས་མ་གི་སྲོལ་རྒྱུན་ནང་ལོགས་ཉི་མ་ཐོན་ཡོང་པ་ཡིན་ན་ལ། མི་ཨ་ནི་ག་ཟེར་ན་གྲྭ་པ་བྱས་པ་ཡིན་ན་ཆུང་བར་གི་མི་སྤུ་གུ་ཅིག་སྐྱེས་པ་ནས་བྱས་ནས་དགོན་པ་ལ་ཐོ་རྒྱག་ནས་གི་གྲྭ་པ་བྱེད་ཀྱི་ཡིན་ཟེར་ནས་ང་ཚོ་ཡར་ཐོ་ཤུལ་དུ་སྤྲད་ནས་གི་ཨ་ནི་སྤུ་གུ་སྐད་ཆ་བཤད་ཤེས་ནས་གི་དགོན་པ་ནང་འགྲོ་ནས་གི་བསླབ་པ་སློབ་གཉེར་བྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་རྒྱ་མི་གི་དེ་དུས་ནས་གི་བཀག་ནས་གི་རང་ལོ་18་ལ་མ་སླེབས་པ་དེ་མི་སྲིད་གྲྭ་པ་བྱེད་ཆོག་གི་མེད་ཟེར་ན་ད་དེ་ཡུལ་གྲྭ་པ་བྱས་པ་ལ་དེའི་བྱས་པ་ལ་འགན་འཁྱེར་ནས་ད་ག་རེ་འགན་འཁྱེར་དགོས་ཧ་གོ་གི་མ་རེད་བ། དེ་འདྲའི་གི་འགན་མ་འཁྱེར་ན་རྒྱ་གཞུང་གི་རྩ་ཁྲིམས་དང་འགལ་བ་ད་དེ་ཡིན་ས་རེད། དེ་མ་འཁྱེར་ན་ཡོང་ཆོག་གི་མེད་ཟེར་ད་དེ་འདྲའི་གི་ལས་འགུལ་སྤེལ་སྣ་མིན་སྣ་ཚོགས་མང་པོ་ཅིག་སྤེལ་ནས་གི་ད་ང་ཚོ་འུ་ཐུག་དྲག་སེ་ཐུང་མ་དེ་ན་ད་ཞི་རྒོལ་ཆེན་པོ་ལངས་དགོས་ཡ་གི་2008་ལ་གཞི་རྩ་དེ་རེད། ཨོ་ལགས་སོ། བྱས་ཙང་དེ་འདྲ་ཅིག་ཡིན་དུས་ག་ནས་ཁྱེད་རང་ཚོའི་སྐབས་དེ་དུས་2008་ཀྱི་ལོ་ལ་བོད་ཀྱི་དབུས་ཁུལ་དང་ཡང་མདོ་སྨད་ཁུལ་ད་ཁམས་ཁུལ་གྱི་ས་གནས་གཞན་དག་ནང་ལོགས་ལ་ད་ག་ནང་བཞིན་གྱི་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་པ་དང་དེ་འདྲས་ཁྱེད་རང་གིས་སྐབས་དེ་དུས་གོ་ཐོས་རེ་གལ་བྱུང་སོང་ངས། ད་དེ་དུས་ཤིག་གི་བཤད་པ་ཡིན་ན་ད་ང་ལ་མཚོན་པ་ཡིན་ན་ང་ཤི་གི་རྒྱལ་ས་གྲོང་གསེབ་ལ་སྐྱེས་པ་རེད། དེ་འདྲ་ཡིན་ཙང་ང་90་ཐམ་པའི་ལམ་ནས་གི་ད་ང་ཅིག་ཚོང་རྩ་ཟེར་ན་ཟེར་བརྒྱབ་ནས་ཡར་ལྷ་ས་ད་དེ་འདྲའི་ག་ས་ག་ལ་སྐོར་བྱས་ཚོང་ལས་ལ་ཟིག་གི་འགྲོ་བསྡད་གི་ཡོད་རེད་བ། སོ་སོ་གི་ལྟོ་གོས་གི་ཆེད་དུ་དེ་འདྲ་བྱས་འགྲོ་བསྡད་ས་ཨ་ནི་ལྟོས་ལྟོས་མེད་མེད་མང་པོ་ཅིག་ལ་ངས་གི་ཨ་ནི་ག་ཟེར་ན་རྒྱུས་ཡོད་དོ་ཡིན་ནོ་ལ་ད་ཅིག་དམིགས་བསལ་བཀག་པའི་གི་ཁོ་རང་ཚོའི་གི་ཅིག་སྣེ་ཁྲིད་མཁན་ད་ལྟ་རྒྱ་མི་གི་བཤད་ན་ཞེས་ཅིག་སྣེ་ཁྲིད་མཁན་དང་ཁྱོད་རང་ཚོའི་གི་ཅིག་བྱེད་དགོས་རེད་ད་གཉིས་བྱེད་དགོས་རེད་ད་ཟེར་མཁན་གི་ད་ཁོ་ཚོ་རྒྱ་མི་གི་འདི་འདྲའི་མང་པོ་ཅིག་ལབ་བསྡད་གི་འདུག་བ། ངས་ང་གོ་བ་ལ་སོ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 ་རང་མིང་སྒོ་ནས་གི་དེ་ནས་ལས་འགུལ་སྤེལ་ཆོག་རྒྱུ་འདུག་སོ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 ་གི་དངོས་གནས་དྲང་གནས་གི་འུ་ཐུག་དྲག་ཟེར་ནས་ས་གནས་ག་བ་ག་བ་ཡིན་ན་སོ་སོ་ས་གནས་གི་ཨ་ནི་ཚོགས་སྡེ་ལ་བརྟེན་པའི་གི་ལས་འགུལ་སྤེལ་བ་ཤ་སྟག་ཅིག་ཨ་ནི་གོ་བ་དེ་མ་གཏོགས་མི་སྲིད་གལ་གལ་ཅིག་བྱུང་མ་སོང་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་དེ་དུས་2008་ཀྱི་སྤྱི་ཟླ་3་པའི་ཚེས་པ་24་ཉིན་མོ་དེ་ད་ཁྱེད་རང་ཡོད་པ་ཡིན་ན་བྲག་མགོ་རྫོང་གི་ཁོངས་ལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཡོད་སའི་ས་གནས་ནང་ལོགས་ལ་བོད་མི་ཚོས་ཉིན་མོ་དེ་སྐད་འབོད་རྒྱབ་ཡག་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཉེན་རྟོག་པ་དང་དམག་མི་སླེབས་ཡོད་རེད་ལ། ཨ་ནི་དེའི་རྗེས་ལ་ཨ་ནི་གཅིག་གི་གཞུང་ཕྱོགས་ཀྱི་དྲག་གནོན་བྱེད་སྟངས་དེ་ཚོ་ག་འདྲས་བྱས་ཡོད་རེད། ད་དྲག་གནོན་དེ་ད་བཤད་ནས་དངོས་གནས་དྲང་གནས་ཀྱི་འདི་འདྲས་ཀྱི་ཨ་ནི་བཤད་ཚར་ཡག་ཅིག་ཡོད་མ་རེད་བ། དཔེར་ན་ངས་གི་མདོར་བསྡུས་ཅིག་གི་ཞུས་པ་ཡིན་ན་དྲན་གི་འདུག་རེད་བ། ང་རང་ཚོ་གྲོང་གསེབ་དེ་གི་དཔེ་མཚོན་ཅིག་བཞག་བཞག་པ་ཡིན་ན་དྲག་གནོན་དེ་དེ་ག་ནས་མཚུངས་འགྲོ་གི་རེད་དྲན་གི་འདུག་རེད་བ། མི་སྲིད་ངས་རེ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 ་ཅིག་ཞུས་པ་ཡིན་ན་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཡོང་གི་མི་འདུག་བ། དེ་འདྲ་ཡིན་ཙང་དཔེར་ན་ང་ཚོ་མི་སྒེར་ལ་2008་གི་ཕྱི་ཟླ་3་པའི་གི་24་ཉི་མ་ལ་ང་ཚོ་གྲོང་སྡེ་དེ་དངོས་གནས་བྱས་པ་ཡིན་ན་དགོན་པ་ལ་ཨ་ནི་ག་ཚོད་མི་སྒེར་ལ་ཆུ་མེད་ས་ཆུ་དཀའ་ལས་འཕྲད་ས་གི་ཨ་ནི་ས་འོག་ག་ཞིང་སྡེ་ལ་ཕེབས་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་དེའི་ནང་ལོགས་ལ་ང་ཚོ་གྲོང་སྡེ་དེ་ཆ་ཚང་ཁོ་ར་ཁྱོང་ཚོ་རོ་རོ་ནས་མི་འདྲ་ཨ་ནི་ག་ཚོད་གཉིས་གཉིས་འདི་སླེབས་བསྡད་ཡོད་རེད། ཁྱོང་ཚོ་50་60་ཅིག་ཡོད་རེད། འོན་ཏེ་འདྲ་ཡིན་ཙང་ཨ་ནི་ག་ཚོད་མི་འདྲ་བརྒྱ་ཕྲག་ཅིག་ང་ཚོ་གྲོང་སྡེ་གཅིག་གི་ནང་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་གཞུག་གུ་ང་ཚོ་དེའི་ནང་ལོགས་ལ་མི་སྒེར་ལ་སླེབས་ནས་གི་ང་ཚོ་དེ་རིང་ད་ལྟ་ངོ་རྒོལ་བྱས་པའི་འདི་སང་ཉིན་དེ་གཅིག་ཡོང་ནས་རྒྱ་གཞུང་གི་དམག་ཁྲིད་ནས་ད་ཤི་གི་ཁོ་རང་ཚོ་གི་གྲ་སྒྲིག་ཨང་གསར་འདྲ་ཚོ་འདུག་སྔས་མ་ང་ཚོ་བས་སྔས་མ་འདི་ས་གཞི་གི་ཁྲལ་སྤྲད་དགོས་ཡོད་ས་རྒྱ་མི་ལ་ཡར་སྤྲད་བསྡད་དགོས་ཡོད་ས་དེ་དུས་ག་ནི་ག་ཟེར་ན་འབྲུ་རུ་ཁང་ཞིག་ཡོད་རེད། དེ་ནང་ལོགས་ལ་དཔེ་དེ་དམག་སྒར་རྒྱག་ནས་དཔེ་དེ་དམག་མི་ནང་ཆུ་དོ་ཡོད་མ་རེད། 2008་ལ་ཁོ་རང་དེ་གི་དམག་མི་རང་ཁྲིད་ཡོང་ནས་ཨ་ནི་མི་སྒེར་བཞག་ཡོད་རེད། ད་དེ་རྗེས་ཚང་མ་དེ་ཡང་ང་ཚོ་གྲོང་སྡེ་ནས་མཐར་བསྐོར་ནས་ཡར་ཡོང་ནས་གི་ད་དེ་ནས་གྲོང་པའི་གི་ངོས་ནས་ཆུ་སྔོ་བཞག་ཡ་དེ་ལ་ད་དངོས་གནས་དྲང་གནས་ག་ནི་ག་ཟེར་ན་ཁང་པའི་ནང་ལོགས་གི་ཅིག་དྲང་པོ་བཤད་པ་ཡིན་ན། ཁ་ནས་ང་རང་ཚོ་ལག་ཐོག་གི་ཁ་པར་ན་ད་ཅིག་ཁ་ཤས་ཆུ་ཚོད་ན་ད་དེ་འདྲའི་ཡ་ཟུ་དེ་ནི་ག་ཟེར་དཔེ་དངོས་གནས་དྲང་གནས་ཀྱི་ཇག་པ་ལས་དེ་ཚབ་ནང་ཞིག་གི་འདི་འདྲའི་ཕོ་བྱས་འགྲོ་ཡ་གི་དེ་འདྲའི་བྱུང་བ་རེད། ལོ་འདི་ཡིན་པ་ཡིན་ན་24་རྗེས་ལ་ཆགས་ཀྱི་ཡོད་རེད་བ། སྐབས་དེ་དུས་ཀྱི་2008་ཀྱི་3་པའི་24་ཉིན་མོ་ད་ག་རང་ལ་ཨ་ནི་ང་ཚོས་གོ་ཡ་བྱས་པ་ཡིན་ན་ད་གཞུང་ཕྱོགས་ཀྱི་དམག་མི་སླེབས་རྗེས་ཨ་ནི་ངོ་རྒོལ་བྱེད་མཁན་གྱི་ད་མང་ཚོགས་ཀྱི་ཁྲོད་ལ་མཚོན་ཆ་བེད་སྤྱོད་བཏང་པའི་གནས་ཚུལ་འདི་བྱུང་ཡོད་རེད་ལ། ཁྱེད་རང་གི་ལག་པར་མེ་མདའ་བརྒྱབ་ཡ་དེ་ལས་ཉིན་མོ་ད་ག་རང་ལ་ཆགས་ཀྱི་ཡོད་རེད་པས། 24་ཉི་མ་ལ་ད་ག་རང་ལ་རེད། ང་ལག་པ་གི་ཚེ་ག་མ་རེད། ང་ལ་མེ་མདའ་གཉིས་བརྒྱབ་པ་རེད་ར། དེ་མ་ཚད་གི་མི་བསད་ཡོད་རེད་ཟེར་ཚེ་དེ་མི་དེ་བསད་ཡོད་རེད་ཟེར་ཚེ་ངེད་ཀྱི་གསལ་པོ་ག་རེ་སྟོན་དགོས་ཟེར་ན། ང་མི་དེ་སྲོག་སྐྱོབ་ག་འགྲོ་ས་ལ་ང་ལ་ཨ་ནི་ག་ཟེར་ན་མེ་མདའ་བརྒྱབ་འཇོག་རེད་ར། གཅིག་གི་མ་ཚད་གཉིས་བརྒྱབ་རེད་ར། ད་དེ་འདྲ་ཡོད་ས་དེ་ཉི་མ་ལ་ནི་ག་ཟེར་ན་དཔེ་དེ་མི་མང་པོ་བྱས་ནས་ད་ངེད་ཀྱི་དེ་མི་འབོད་ནས་འདི་དེ་ལ་ཐེབས་འདི་དེ་ལ་ཐེབས་ནས་ད་ལྟ་རྣམ་པ་ཚང་མ་ཁ་ད་ནས་དེ་བོད་ལ་བཞུགས་ཡོད་རེད། ཡང་ཁོ་ཚོ་ལ་ད་འདི་གི་དཀའ་ངལ་འཕྲད་གི་རེད་ཟེར་གྱི་ངེད་ཀྱི་ནས་མི་འབོད་དགོས་ན་འདོད་པ་ཞེ་དྲག་ཅིག་མི་འདུག་རེད་བ། དེ་འདྲ་རེད། དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་རང་ལ་བྱུང་བ་ལ་དེ་ལ་ནི་ག་ཟེར་ན་ད་རང་ལ་བྱུང་བ་ད་དེ་ཉི་མ་ལ་ད་ཉེ་འགྲམ་ལ་ཡོང་པའི་གི་ཁོ་ཉེན་རྟོག་པ་ཅིག་ད་ཨ་ནི་ག་ཟེར་ན་མི་སེར་གི་ད་ག་རེ་ཟེར་དགོས་རེད། རྒྱ་མི་གི་ཟེར་ན་ཐོ་ཅིག་འདྲ་ཟེར་གི་འདུག་བ། དེ་འདྲའི་གི་ལས་ཡ་དེར་དེ་སང་ཉིན་དེ་མ་ཚད་པའི་གི་རྫོང་ནས་ཡར་ལ་ནི་ག་ཟེར་ན་ཉེན་རྟོག་པ་ཨ་ནི་ག་ཟེར་ན་བྲག་མགོ་རྫོང་ནས་ཡར་ལ་ཉེན་རྟོག་པ་ཨ་ནི་ག་ཟེར་ན་ཐོས་པ་ཡོད་ཡ་དང་དམག་མི་ཐོས་པ་ཡོད་ཡ་ད་དེ་འདྲའི་གི་ལྷག་མ་མང་པོ་ཅིག་ཨ་ནི་ག་ཟེར་ན་བརྒྱ་ཕྲག་མང་པོ་དང་དེ་འདྲའི་མ་ལྷག་མ་སླེབས་ནས་གི་དཔེ་ཧ་ཅང་གི་ཛ་དྲག་ཞེ་པོ་བྱས་པ་རེད། ང་ཚོ་གི་ཚེ་གི་མ་རེད། ང་ཚོ་མི་སྒེར་ལ་ལམ་ཁ་འགྲོ་མཁན་གི་མི་ད་དཔེར་ན་མི་སྒེར་ངོ་རྒོལ་རྒྱག་མྱོང་ཉི་མ་དེ་ལ། ང་ཚོ་ལུང་པ་ས་ལ་ངོ་རྒོལ་རྒྱག་ས་ནས་གི་ཡར་འགྲོ་དགོས་རེད། མར་འགྲིམ་པ་ཡོང་མཁན་བོད་པ་དེ་རྒྱ་ནི་ག་ཟེར་ན་བསྐྱར་ཟློས་བྱས་ནས་སྨན་ཁང་ནང་འགྲོ་དགོས་ཡ། ད་ང་ཚོ་ང་གྲོང་སྡེ་གི་འོག་ལ་ཆུ་ཁ་ཟེར་ཡ་གི་གྲོང་སྡེ་ཅིག་ཡོད་རེད། དེའི་ནང་ལོགས་ལ་མི་ཟླ་ལྔ་དྲུག་ཅིག་ཕེབས་ཏེ་སྨན་ཁང་ནང་འགྲོ་བསྡད་ཀྱི་དེ་འདྲ་ཆི་ཅི་མེད་བྱས་ཨ་ནི་ཉེས་བརྡ་གཏོང་པ་འདི་འདྲས་བྱུང་རེད། ད་དེ་ཅི་ད་དངོས་གནས་གི་མི་དེ་འདྲ་ཅི་ཡ་མེད་ཅི་ད་ཕ་གི་ལ་ཅིག་སྐོན་པ་ན་རྒྱ་འདི་འདྲས་བྱས་ཡ་ན་ད་ཁ་ཡོད་མ་རེད་བ། དེ་འདྲའི་གེ་གེ་མེད་འགྱོ་དེ་འདྲའི་ལ་ཉེས་བརྡ་དེ་འདྲའི་ཤུགས་ཆེན་པོ་བཏང་ཡོད་རེད། ལོ། ཨ་ནི་ཚེ་དབང་དོན་གྲུབ་ལགས་ཁྱེད་རང་ལ་སྐབས་དེ་དུས་ད་གསུམ་པའི་24ཉིན་མོ་དེ་ནི་མེ་མདའ་བརྒྱབ་ཡོད་རེད། དེའི་རྗེས་ལ་ལམ་སང་ཅིག་སྨན་བཅོས་བྱེད་ཡག་གི་གོ་སྐབས་བྱུང་ཡོད་ན། ཡང་ན་ངས་གོ་ཡག་བྱས་པ་ཡིན་ན་སྐབས་དེ་དུས་ཁྱེད་རང་ནི་རྦད་བྱས་བྱས་ནི་སྨན་བཅོས་བྱེད་ཡག་དང་ནི་ཁྱེད་རང་གི་ལག་པ་མེ་མདའ་བརྒྱབ་ཡོད་དུས་ནི་སྐབས་དེ་དུས་ནས་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་པའི་དབང་གིས་ཡིན་པ་ཡིན་ན་ད་ད་ལྟ་ནི། ལག་པ་འདི་ད་བེད་སྤྱོད་མེད་པ་ཅིག་ལ་འདྲེས་སུ་ཆགས་པ་རེད། བྱས་ཙང་འདི་ཡིན་དུས་ག་ནས་ནི་ཁྱེད་རང་སྒེར་ལ་འཕྲད་པའི་དཀའ་ངལ་འདི་ངོ་སྤྲོད་ཞིག་གནང་དང་། ད་ངེད་ཀྱི་ནད་རྟགས་དེ་ད་ང་ད་མེ་མདའ་ཕོག་ནས་ཤི་སང་ཉིན་དེ་ད་ག་རང་ནས་གི་མ་ཤི་ང་ཅིག་དགོང་དག་ནས་གི་བསྡད་པས་ཡར་འགྲོ་ས་མི་འདུག་བ། ང་ཚོ་མི་གི་གྲོང་སྡེ་ཡིན་པ་ད་ཁོ་ཚོ་གི་སི་སི་ཊི་ཝི་ཧ་གོ་ཚར་འདུག་བ། དེའི་ཉི་མ་ནས་ང་ཡར་ཕྱིན་ནས་གི་ཕ་ཡུལ་ང་ར་དེ་གྲོང་སྡེ་ནང་ལ་ཡར་མ་འགྲོ་བ་ཅིག་བྱས་ཕྱིན་པས་ནས་གི་ཁོ་ཚོ་གི་ཁྲིད་ནས་གི་ལམ་སང་ཁོ་ར་ཡར་རི་ལ་ཕེབས་པ་རེད། དེ་འདྲས་རེད། ང་ཚོ་དེ་ཉི་མ་ད་ང་ཚོ་ལ་ཅིག་ཚོགས་འདུ་ར་ཅིག་ཚོགས་མི་འདུག་གྲོང་སྡེ་ནང་ལ་ཚོགས་འདུ་ར་ཅིག་ཚོགས་མི་འདུག་དེ་སང་ཉིན་དེ་ད་ག་རང་ནས་གི་ནས་ཡར་ཡོང་ནས་གི་ང་ཚོ་གི་འགོ་ཁྲིད་ད་ས་གནས་གི་འགོ་ཁྲིད་ཡོད་རེད་བ། འགོ་ཁྲིད་ཨ་ནི་ག་ཟེར་ན་འཇུས་ནས་གི་མ་ཉི་ཤོག་ལ་ཁྲིད་ཤག་ཡིན་གཅིག་མིན་གཅིག་ཨ་ནི་ག་ཟེར་ན་ད་ང་ཚོ་དེ་ཉི་མ་ལ་ཨ་ནི་མི་སྒེར་ལ་ཁོ་ར་ཟེར་གི་མིང་འབོད་འཇོག་གི་མི་འདྲ་ཁ་ཤས་ཤིག་ཡོད་རེད། ཚང་མ་ག་ད་སོ་སོ་ས་གནས་ནང་ད་ང་ཚོ་ས་གནས་ནང་ང་ད་རིག་འཛིན་ཀརྨ་ཟེར་ཡ་ང་གཉིས་རེད་འདུག་བ། ང་ཚོ་གྲོང་སྡེ་ནང་ལོགས་ལ་ཁོ་ཚོ་གི་མིང་འབོད་ཡ་གཅིག་དེ། འོ་ང་གཉིས་དེ་ཁྲིད་ཡོང་དགོས་ཡོད། གལ་སྲིད་གི་ཁྲིད་མ་ཡོང་ན་ཁྱོད་ར་ཚོའི་འགོ་ཁྲིད་དེ་རྒྱལ་ད་ཨ་ནི་འདི་ལ་བཙོན་ལ་བླུག་གི་ཡིན་ཟེར་གྱི་དེ་འདྲའི་ལབ་ཤག་དེ་ནི་མ་ཚད་པའི་གི་གལ་སྲིད་གི་ཁོ་ཚོ་འགྲོ་ས་འདུག་ས་བསྡད་ས་ང་ཚོ་ལ་ཡར་ལ་སྐད་ཆ་དང་དེ་འདྲའི་བཤད་ཡ་ཡོད་ན་ང་ཚོ་རིམ་པས་ཤེས་དེ་ཁྱོད་ར་ཚོ་ལ་མ་ལ་ཨ་ནི་དངུལ་གི་བྱ་དགའ་སྤྲད་གི་ཡིན་ཟེར་བ། འོ། ཨ་ནི་སྒོར་མོ་ཁྲི་15་ནས་གི་20་བར་དུ་མི་ཚོ་བྱ་དགའ་སྤྲད་གི་ཡིན་ཟེར་ནས་གི་ད་ཚོགས་འདུ་རིམ་པས་བྱས་ཏེ་ཚོགས་འདི་འདྲས་བྱས་ཤག་རེད་བ། ཨོ། དེའི་སྐབས་ལ་ཡིན་པས་ན་ཁྱེད་རང་ཨ་ནི་རིའི་སྒང་ལ་གབ་བྱས་བསྡད་ཡོད་རེད་བ། ད་དེ་འདྲས་ཅིག་གི་དབང་གིས་ཁྱེད་རང་སྨན་བཅོས་བྱེད་ཡག་བྱུང་ཡོད་མ་རེད། ད་དེའི་དུས་ཚོད་ནང་ལོགས་ལ་ཁྱེད་རང་ཡོད་སའི་གྲོང་སྡེ་དེའི་ནང་ལོགས་ལ་ད་བརྡབ་གསིག་མང་པོ་ཞེ་པོ་ཅིག་དང་ཐ་ན་ཁྱེད་རང་གི་ནང་མི་ཡིན་ནའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་ལ། དེ་དང་དུས་མཚུངས་བྱས་དེ་མིན། ཁྱེད་རང་གི་ཉེ་འཁོར་གྱི་ས་གནས་ནང་ལོགས་ལ་ཡང་ངོ་རྒོལ་གྱི་ལས་འགུལ་ག་འདྲས་ཐོན་ཡོད་ན། སྟོང་སྐོར་ལ་ཆ་བཞག་ནས་ཟླ་བ་4་པའི་ནང་ལོགས་ལ་ཡང་ངོ་རྒོལ་གྱི་ལས་འགུལ་ཐོག་ནས་ནི་མི་20་རྩ་གྲངས་ཀྱི་ཚེ་སྲོག་ཤོར་བའི་གནས་ཚུལ་དེ་འདྲས་བྱུང་ཡོད་རེད་བ། རེད་ལ། སྟོང་སྐོར་གྱི་དེ་ལ་ད་ཕར་དངོས་གནས་དྲང་གནས་ཀྱི་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་སྙིང་རྗེ་ཡོང་མཁན་ཅིག་ཡིན་ན་ད་ཁྱེད་དུད་འགྲོ་ཡིན་ན་ལ་དེ་འདྲས་ཅིག་གི་ལག་པ་ཨ་ནི་ཕེ་ས་མ་རེད། དེ་འདྲས་ཅིག་བྱས་མ་བཤད་བཞག་པ་རེད། ཡི་གེ་ད་སོ་གི་སྟོང་སྐོར་འདི་ལ་སྤྱི་ཟླ་4་པའི་ནང་ལོགས་ལ་ཨ་ནི་ཁོ་ཚོ་ཕ་གི་གི་སྟོང་སྐོར་རྒྱ་གཞུང་གི་གནས་ས་གི་སྟོང་སྐོར་ཆུས་ད་རྒྱ་མི་གི་ཟེར་ན་ཆུས་ཟེར་གི་རེད་བ། དེ་གི་ས་གནས་དེའི་མགོ་ལོགས་ལ་ཨ་ནི་ཡི་གེ་ནི་གི་མགོ་ནས་གི་གྲོང་ཁྱེར་གི་ད་གྲོང་ཁྱེར་གི་དེ་དཀྱིལ་ནས་ཡར་འགྲོ་དགོས་ཡོད་ས་དེ་རྒྱ་གཞུང་སྒོ་འགྲམ་ནས་ཡར་འགྲོ་དགོས་ས་མགོ་ནས་མར་མེ་མདའ་བརྒྱབ། མཐའ་ནས་ཡར་མེ་མདའ་བརྒྱབ་བྱས་དེ་བར་དུ་ལ་བཅུག་ནས་གི་ཨ་ནི་ད་རང་ལ་ནི་ག་ཟེར་ན་བསད་ཡ་ཁོ་ར་ཨོ་མི་འདྲ་24་ནང་དུ་བསད་བཞག་པ་རེད། ད་མ་ཚད་གི་ད་སྨན་སྐྱེད་ཕོག་ཡ་ད་འདི་སྐད་ད་བཤད་ཡ་ཁྱོན་ནས་མེད་འགྱོ་ད་ལྟ་རེད་འདུག་ལ། ཁ་སང་ནས་གི་ནོར་རྟེན་འབྲེལ་ཟེར་ཡ་ན་འདི་འདྲའི་མི་ཁ་ཤས་ཀྱིས་ད་ངས་ཚང་མ་འདི་ཆོས་བོད་ལྟ་གི་མི་འདུག་ད་ག་འདྲ་ཁོ་ཚོ་མི་འདྲ་ལྔ་དྲུག་དྲུག་དེ་ཅི་དོན་དོ་རེད་འདུག་ལ། སྐད་གོ་ཡ་ཡོད་མ་རེད། ག་ནས་ག་བ་ འགྲོ་མིན་ཧ་གོ་གི་ཡོད་མ་རེད། ད་རྩ་ར་གཅིག་གོ་འགྲོ་ག་ནས་ག་བ་འགྲོ་གོ་ཧ་གོ་གི་ཡོད་མ་རེད། ད་དེ་འདྲའི་གི་གནས་སྟངས་རེད། བྱས་ཙང་ད་བོད་ཀྱི་ཁམས་ཁུལ་ལ་ཆ་བཞག་ནས་ནི་2008ཀྱི་ལོ་འདིའི་ནང་ལོགས་ལ་ད་ས་ཁུལ་མང་པོའི་ནང་ངོ་རྒོལ་གྱི་ལས་འགུལ་ཐོན་པ་དང་། འདི་དང་དུས་མཚུངས་ནི་གཞུང་ཕྱོགས་ཀྱིས་མཚོན་ཆ་བེད་སྤྱོད་བཏང་རྗེས་ད་བོད་མི་མང་པོའི་ཚེ་སྲོག་ཤོར་ཡོད་རེད་ལ། དེ་བཞིན་ད་ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་ཡ་འདི་བྲག་འགོ་དང་སྟོང་སྐོར་ཆགས་ཀྱི་ཡོད་རེད། འདི་མ་ཡིན་པའི་ད་ཁམས་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་ཨ་ནི་དཀར་མཛེས་རྫོང་ནང་ལོགས་ལ་ད་ག་ནང་བཞིན་གྱི་ད་ངོ་རྒོལ་ལས་འགུལ་ཐོན་ཡོད་རེད། དེ་མིན་གྱི་ས་ཆ་མང་པོའི་ནང་ལོགས་ལ་ལས་འགུལ་འདི་འདྲ་ཅིག་ཐོན་ཡོད་རེད། འདི་འདྲའི་ཐོག་ནས་ནི་ཁམས་ཁུལ་གྱི་ད་ད་ལྟ་ཁྱེད་རང་གིས་ངོ་སྤྲོད་གནང་ཡག་གི་བྲག་འགོ་དང་སྟོང་སྐོར་འདི་གས་ཡིན་པ་ཡིན་ན་སི་ཁྲོན་ཞིང་ཆེན་གྱི་འོག་ལ་བཅུག་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འདིའི་ནང་ལོགས་ལ་ཆགས་ཀྱི་ཡོད་རེད། འདིའི་ཁུལ་ལ་2008ཀྱི་ལོ་ལ་ནི་དམ་དྲག་གི་གནས་སྟངས་དང་ནི་འདི་ནས་བྱས་བྱས་ད་བོད་མིའི་ནི་འཚོ་གནས་དང་ད་གང་ཅིའི་ཐོག་ལ་དཀའ་ངལ་ཅིག་འཕྲད་ཡོད་དུས། འདི་གས་ཀྱི་ཐོག་ལ་སྐབས་དེ་དུས་ཀྱི་བོད་མིའི་སེམས་ཁམས་དང་ཨ་ནི་རྒྱ་ནག་གཞུང་ལ་ཅིག་གི་ངོ་རྒོལ་བྱེད་དུས་ཡིན་ནའི་ལས་ཚང་མས་ཅིག་གི་འདུན་པ་གཅིག་མཐུན་གྱི་ཐོག་ནས་ནི་སྐད་འབོད་རྒྱབ་ཡག་ད་འདི་གས་ཀྱི་རྣམ་པ་ཅིག་ང་ཚོ་ངོ་སྤྲོད་ཞིག་གནང་དང་། ད་ང་ཚོ་ལུང་པ་དེ་ལ་ད་ལྟ་གི་རོ་ལ་སོང་ནང་བཞིན་གྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་ཡ་དེ་ད་རྒྱ་མི་གི་སི་ཁྲོན་གི་མངའ་འོག་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ད་ད་དེ་དུས་སྐབས་དེ་དུས་ལ་ད་ང་ཚོ་གི་ཡ་ཡེ་ད་མ་ཡ་དཀར་མཛེས་རེད། ཨ་ནི་མ་རྟའུ་རེད། ཨ་ནི་ཕ་གསེར་རྟ་རེད། ད་ང་ཚོ་གི་ཉེ་འགྲམ་གི་དེ་རྒྱ་ད་ཨ་ནི་ཉང་རོང་ང་ཚོ་གི་ད་ལུང་པ་གི་ཡ་ཡེ་ལ་ཞུ་ཉེ་རྣམ་པ་ཚང་མ་ད་ལུང་ཚན་དེ་རྒྱ་རེད། ད་དེ་འདྲ་ཡིན་ཙང་ཁོ་རང་བཞིན་གྱིས་ཨ་ནི་ཁོ་ཚོ་ང་ཚོ་གི་ད་ཅིག་ལུང་པའི་གི་གནས་སྟངས་དེ་གཅིག་པ་གཅིག་རྐྱང་ཅིག་ཆགས་བསྡད་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཁོ་ཚང་མས་གི་གཅིག་གཅིག་མགོ་ལ་འགྲོ་ཡ་དེ་ག་རེ་རེད་ཟེར་ན། མང་ཆེ་ང་ཚོ་ལུང་པ་འདི་ལ་མང་ཆེ་བ་དེ་ཞིང་པ་རེད། དེ་གི་གནས་སྟངས་དེ་རྒྱ། ད་ང་རང་ངེད་ཀྱི་ལུང་པ་དེ་ངས་ད་གིན་གི་དཔེ་དེ་བཤད་པ་ནང་བཞིན་གི་ཨ་ནི་ཁོ་ཚོ་ལུང་པ་ལ་ད་ག་རང་རེད་དོ་བ། མང་ཆེ་དེ་ལ་དེ་གི་ད་ང་ཚོ་གི་བཅུ་རྒྱུ་ཆགས་ཡ་དེ་ཨ་ནི་ཚང་མ་ལ་དཀའ་ངལ་མཉམ་དུ་འཕྲད་ཡོད་ཙང་ད་ག་རང་རེད། མ་ཚད་གི་ད་ཅིག་མཐའ་མའི་ཨ་ནི་ག་ཟེར་ན་རྒྱ་མི་གི་དྲག་པོ་གི་ལས་ཀ་དེ་འདྲས་ཤུགས་ཆེན་པོ་ཅིག་བྱས་ཡོང་དུས། ཨ་ནི་སུ་ཡིན་ནའང་ལ་འུ་ཐུག་དྲག་ཤོས་མགོ་ལ་སླེབས་ཡོང་གི་རེད་བ། རྒྱ་མི་གིས་བཤད་པ་ནང་བཞིན་གི་ང་ཚོ་འདི་བ་ལ་ནི་ཅིག་འཕེལ་རྒྱས་ཞེ་པོ་བཏང་བཞག་ཡོད་ད། འདི་ལ་བོད་པ་ལ་སྐྱིད་པོ་ཞེ་པོ་ཡོད་རེད་ཟེར་ཡ་དེ་ད། ད་སྐྱག་རྫུན་ཡིན་པ་ད་ངས་གི་གསལ་པོ་བཤད་དགོས་མ་རེད། འདི་ད་ལྟ་བར་དུ་མི་སྲིད་ལོ་ངོ་10གི་ནང་ལོགས་ལ་ག་འདྲས་བྱུང་སོང་དེ་ངས་གི་ཨ་ནི་བཤད་དགོས་མ་རེད་དྲན་གི་འདུག་རེད་བ། ཚང་མས་གསལ་གསལ་ཐིག་ཐིག་ད་འཛམ་བུ་གླིང་གི་དངོས་གནས་གི་ཅིག་ནི་ཁ་གྲག་ནང་ལ་གྲག་ཡ་ཡོང་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། ལོ། བྱས་ཙང་ད་སྐབས་དེ་དུས་ཀྱི་ནི་ལས་འགུལ་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་གྱི་ངོས་ནས་ཞུས་པ་ཡིན་ན་ཅིག་མང་ཆེ་གཞོན་སྐྱེས་ཆགས་ཀྱི་ཡོད་ན་ག་འདྲས་རེད་ཅིག་རེད། ད་ས་ཁུལ་མང་པོའི་ནང་ལོགས་ལ་སྐབས་དེ་དུས་ད་རྒྱ་ནག་གི་གཞུང་འདིའི་འོག་ལ་འཚར་ལོངས་བྱུང་པའི་ཨ་ནི་བོད་པའི་མི་རབས་ཤ་སྟག་ཅིག་ཆགས་ཀྱི་འདུག་ཨང་། མང་ཆེ་བརྒྱ་ཆ་ན་ཅི་ཐོར་མ་ཐེ་ན་ཕལ་ཆེར་80%ཐམ་པ་འོ་ད་རེད་ལོ་ཆུ་གོ་རེད། རེད་བ། 80%ཐམ་པ་དེ་ཧམ་པ་མ་རེད། སྐད་ཆ་མ་རེད་པས། དངོས་ཡོད་གནས་ཚུལ་རང་ནས་གི་ནས་ཞུ་ཐུབ་གོ་རེད། རྒྱ་མི་གུང་ཁྲན་ཏང་ཁོ་ར་དེ་ཐོན་ནས་དེའི་འོག་ནས་གི་འཚར་ལོངས་བྱུང་ས་ཤ་སྟག་རེད། རེད་བ། ལོ་30་40་བར་དུ་མང་ཆེ་དེ་ད་དེ་འདྲའི་ད་ཨ་ནི་མི་སྒེར་གི་ལོ་18་ཡན་ཐབས་དེ་རེད། ད་དེ་རྒས་ཤོས་དེ་གི་ལོ་30་40་རེད། འོ་དེ་འདྲའི་ཤ་སྟག་རེད་ད། དེ་འདྲ་ཡིན་ཙང་ད་དེ་རྗེས་ཀྱི་དངོས་གནས་དྲང་གནས་ཀྱི་ཨ་ནི་ག་ཟེར་ན་ཁོ་རང་དེ་རྒྱ་མི་གཞུང་ཐོན་ནས་ཀྱི་ཁ་ལོ་ཆུང་ཆུང་ཤ་སྟག་རེད། མི་གཅིག་གཉིས་ཙམ་ཅིག་ད་དངོས་གནས་ཀྱི་ཅིག་དེ་མ་དགའ་ཡིན་ན་ལ་ཅག་ཁོ་ད་ཟེར་བ་བོད་པ་བོད་མི་ས་ཡ་དྲུག་གི་ནང་ལོགས་ལ་ཨ་ནི་དེ་འདྲའི་གི་མི་རབས་གསར་པ་འབོར་ཆེན་ཞེ་པོ་ཅིག་དེ་ནི་རྒྱ་གཞུང་ལ་ངོ་རྒོལ་རྒྱག་ཡོད་དེ་རེད། དེ་ལ་ཏན་ཏན་གི་ཨ་ནི་ག་ཟེར་ན། རྒྱ་མི་གིས་ནི་ག་ཟེར་ན་གདུག་རྩུབ་ཆེན་པོ་ཅིག་གཏོང་གི་ཡོད་པ་ད་མཚོན་གི་ཡོད་རེད་དྲན་གི་འདུག་རེད་བ། ལོ། ཨ་ནི་2008ཀྱི་ལོ་ལ་ད་ཁྱེད་རང་ལ་ཡིན་ནའི་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། དེ་ནས་ནི་ཁྱེད་རང་རིའི་སྒང་ལ་གབ། ཨ་ནི་རྗེས་ལ་ཡིན་པས་ན་ཁྱེད་རང་ད་བཙན་བྱོལ་ནང་ལོགས་ལ་ད་བྲོས་བྱོལ་ལ་འགྲོ་ཐུབ་པ་བྱུང་བ་རེད། བྱས་ཙང་འདིའི་བརྒྱུད་རིམ་ནང་ལོགས་ལ་ད་འདས་པའི་ལོ་10འི་ནང་ལོགས་ལ་ཁྱེད་རང་སྒེར་གྱི་མི་ཚེའི་འགྱུར་བ་ལ་བལྟས་པ་ཡིན་ནའི་ལས་དངོས་གནས་བསམ་ཡུལ་ལས་འདས་པའི་འགྱུར་བ་ཅིག་རེད། ནི་འདི་གའི་ཐོག་ལ་ཕར་ཁྱེད་རང་གིས་ཕྱི་མིག་ཅིག་ལྟ་དུས་ག་ནས་ཁྱེད་རང་ལ་ད་ཅིག་ལོ་10འི་ནང་ལོགས་ཀྱི་བག་ཆགས་ཟབ་ཤོས་དེ་ག་རེ་ཆགས་ཀྱི་འདུག་ད་ང་ཚོས་ཞེ་པོ་གི་ཅིག་སློབ་སྦྱོང་བྱས་དང་ཉམས་མྱོང་བྱས་དང་ཟིན་འདི་རེད། ད་ང་འགན་མ་རེད། དེ་ཡིན་ན་ལ་ད་ང་རང་གི་དཀའ་སྡུག་དངོས་གནས་བཤད་པ་རེད། ཧ་ཅང་གི་ཨ་ནི་ངེད་ཀྱི་མི་ཚེ་དེ་ལ་ཨ་ནི་འགྱུར་བ་ཆེན་པོ་འགྲོ་སོང་རེད་བ། འགྱུར་བ་ཆེན་པོ་འགྲོ་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་རྒྱ་གཞུང་གི་དྲག་གནོན་འོག་གི་འོ་ང་འདི་གི་འཚོ་བ་དེ་ལ་འགྱུར་བ་ཆེན་པོ་ཅིག་འགྲོ་བ་རེད། ད་དངོས་གནས་གི་དཀའ་སྡུག་རབ་དང་རིམ་པས་དཔེ་མ་སྲིད་པ་མང་པོ་མྱངས་སོང་། ད་དངོས་གནས་གི་སོ་སོ་གི་ཨ་ནི་སྔས་མ་རྒྱ་མི་གུང་ཁྲན་དམར་པོ་གི་འོག་ལ་བསྡད་ཡོད་དུས་ད། དངོས་གནས་ཀྱི་རང་ཤི་རྒྱག་དགོས་བསམ་ཡ་འདི་འདྲའི་ག་ནི་ག་ས་མང་པོ་བྱུང་བ་རེད། ཡིན་ནོ་ད་རོགས་པ་དེ་བཀའ་དྲིན་གྱི་སློབ་གསོ་སྤྲད་ནས་གི་སོ་སོ་རང་ཤི་ཨ་ནི་རྒྱག་ཡོད་མ་རེད། ད་ཅིག་དངོས་གནས་ཀྱི་རེ་བ་འདྲ་ཅིག་བརྒྱབ་ནས་གི་མ་འོངས་པ་ལ་ཅིག་ཕྱི་རྒྱལ་ཕར་སླེབས་སོང་ན་འཛམ་བུ་གླིང་ལ་ཅིག་ཨ་ནི་ཅིག་བོད་ཀྱི་གནས་སྟངས་དེ་བཤད་ཡ་གི་གོ་སྐབས་བཟང་པོ་ཅིག་ཐོབ་གི་རེད་ཟེར་བྱས། ད་དངོས་གནས་དྲང་གནས་ཀྱི་རབ་དང་རིམ་པ་མང་པོ་གི་བློ་འཆར་ཅིག་རྒྱག་ཡོང་དུས་སོ་སོ་གི་བསམ་མནོ་ཡང་བསྐྱར་ཅིག་གཏོང་ནས་གི་ད་སོ་སོ་ལ་དཀོན་མཆོག་ག་རེད། ཨ་ནི་སོ་སོ་ག་ཅིག་རོགས་པ་དེ་རྒྱག་གི་ཨོ་རྒྱབ་སྐྱོར་གི་འདི་འདྲའི་ཡོད་ཚད་ད་ང་འདི་ལ་ཚུར་ལ་མ་སོང་མ་བསྡད་ས་ཁྱོན་ནས་གི་བསམ་ཡུལ་ལས་འདས་པ་ཞིག་བྱས་ཕྱི་རྒྱལ་ལ་སླེབས་པ་རེད། འདི་འདྲའི་རེད། ད་ཕྱི་རྒྱལ་ལ་སླེབས་ཡོང་དུས་དེ་ནས་ད་དངོས་གནས་དྲང་གནས་གི་དམྱལ་བ་མི་ཡུལ་ལ་བུད་ཟེར་ཡ་ད་དངོས་གནས་གི་ད་བོད་ལ་ཤ་བསྡད་འདུག་བསམ་ཚོད་གི་ཚོར་བ་ཧ་ཅང་གི་ཤུགས་ཆེན་པོ་སླེབས་སོང་རེད་བ། ད་དངོས་གནས་བོད་ནང་ལོགས་ཀྱི་དཀའ་ངལ་འདི་གས་ཁྱེད་རང་རང་དབང་ལུང་པའི་ནང་ལོགས་སླེབས་དུས་ག་ནས་བསྐྱར་དུ་ཅིག་གི་ཚོར་བ་ཟབ་པོ་ཅིག་གི་ཡོང་གི་ཡོད་ས་རེད་བ། ད་རྩ་བ་ཉིད་ནས་གི་ད་དེ་དཔེ་དེ་དངོས་གནས་དྲང་གནས་གི་ཅིག་ང་ཚོ་ཨ་ནི་དངོས་གནས་གི་འཇིག་རྟེན་མི་ཡུལ་ལ་བསྡད་ནས་གི་མི་གཅིག་གི་ཅིག་མིང་ཐོགས་ཙམ་མ་གཏོགས་མི་དངོས་གནས་ཅིག་ཡ་རྒྱ་མི་གུང་ཁྲན་གཞུང་གི་ཆ་རྒྱུས་མི་འདུག་ཨ་བསམ་ཡ་གི་ཚོར་བ་ཧ་ཅང་གི་ཆེན་པོ་སླེབས་སོང་རེད་བ། འདི་ལ་དངོས་གནས་དྲང་གནས་གི་མཐའ་དཔོན་པོ་ཡ་ཟུར་དེ་ལ། ཨ་ནི་སོ་སོ་གི་འདོད་པ་མེད་པ་ཡིན་ན། ཡ་ཨ་ནི་ག་ཟེར་ན་ཞུ་ས་འདུག་ཨོ་ག་རེ་མི་དགོས་ག་རེ། སོ་སོ་གི་ཨ་ནི་ག་ཟེར་ཡི་གེ་བྲིས་ནས་སྤྲད་པ་ཡིན་ན་ཁ་ནས་གི་བཤད་དགོས་ཡིན་ན་ག་རེ་བྱས་པ་ཡིན་ན་ལ་ཡ་ལ་བཤད་ས་འདུག་རེད་བ། ཨོ་དེ་རེད་ཤག་ད་ང་ཚོ་བོད་ནང་ལོགས་ལ་རྒྱ་མིའི་གཞུང་ལ་ད་ཡ་ལ། རེ་སྐུལ་ཞུ་ཆོག་མ་ཆོག་ས་གི་ས་རྒྱ་ལ་དེ་འདྲའི་གི་སླེབས་བསྡད་འདུག་དེ་འདྲའི་ཡོད་ས་དཔེ་ཧ་ཅང་གི་ཨ་ནི་འགྱུར་བ་ཆེན་པོ་འདུག་ཟེར་བ། ངེད་ཀྱི་མི་ཚེ་ནང་ལོགས་ལ་ཨ་ནི་དེ་ལས་ལྷག་ཅིག་གི་དཔེར་ན་ང་འདྲ་བྱས་ན་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལོགས་ལ་2012ལོ་ལོགས་ལ་ཨ་ནི་འགྲོ་བར་གྲོས་ཚོགས་ཀྱི་འཐུས་མི་དང་ཐུག་ནས་གི་སོ་སོ་གི་སེམས་པའི་ནང་ལ་ག་རེ་བསམ་ཚུལ་དེ་ཚང་མ་ཞུ་ཡག་གི་གོ་སྐབས་རག་སོང་། ད་དངོས་གནས་དྲང་གནས་གི་སོ་སོ་གི་ཅིག་ནང་མི་ཅིག་མེད་འདྲ་བསམ་ས་ཟིག་ད་དངོས་གནས་དྲང་གནས་གི་ངེད་གི་རྒྱབ་ཁོག་གི་དབུ་ཁྲིད་འདི་ག་འདི་ག་མེད་འདྲ་བསམ་ས་ཅིག་གི་དཔེ་དངོས་གནས་དྲང་གནས་གི་སོ་སོ་མི་རིགས་གཅིག་གི་སེ་ཐོར་མ་ཐེ་རྒྱལ་ཁབ་གཅིག་གི་མི་མེད་འདྲ་བསམ་ས་ཟིག་དེ་འདྲའི་གི་ཨ་ནི་ཁོ་ཚོ་གི་ཨ་ནི་སྐད་ཆ་ཉན་པ་དང་ང་ཚོ་གི་བཤད་པ་དང་ཕྱི་ཕྱོགས་ལ་མ་བལྟས་པའི་གི་ཨ་ནི་ཁོ་ཚོ་གི་ང་ཚོ་གི་རེ་སྐུལ་ཞུ་བ་ནང་བཞིན་གི་ཁོ་ཚོ་གི་ཡིན་དང་ཡིན་ཐུགས་ཁག་མི་འདུག་ཟེར་ནས་འདི་འདྲས་ཞུ་གི་འདུག་དེས་མ་ཚད་པའི་གི་ཁེ་ན་ཌ་ནང་ལོགས་ལ་ཨ་ནི་ང་ཉིས་སྟོང་ཞུ་གི་བཤད་པའི་2012ཀྱི་སྤྱི་ཟླ་12ནང་ལོགས་ལ་ཁེ་ན་ཌ་སླེབས་རྒྱུ་རེད། ཁེ་ན་ཌ་ནང་ལོགས་ལ་2013གྱི་སྤྱི་ཟླ་3པ་ནང་ལོགས་ལ་ང་ཨ་ནི་ག་ཟེར། གྲོས་ཚོགས། ཁེ་ན་ཌའི་གྲོས་ཚོགས་ནང་ལོགས་ལ་ཡང་འཐུས་མི་བརྒྱད་ཙམ་ཅིག་ལ་ཨ་ནི་ག་ཟེར་ན་འདི་འདྲའི་གི་མཇལ་འཕྲད་གནང་ས་རག་སོང་། དཔེ་སྐལ་བ་བཟང་པོ་རེད། འདི་མ་ཚད་པའི་སྤྱི་ཟླ་4པ་ནང་ལོགས་ལ་ཡང་བསྐྱར་ཨ་ནི་ག་ཟེར་ན་ཡང་ཨ་ནི་མཇལ་འཕྲད་དུ་འདི་འདྲའི་ཡང་ཞུ་ས་རག་སོང་། འདི་འདྲའི་ཡོད་ས་བཀའ་བསྡུར་འདི་རྒྱ་ཆུ་ཞུ་དུས་ཙམ་པ་དངོས་གནས་དྲང་གནས་གི་དཔེ་དེ། སེམས་དགའ་དགོས་པ་ཅིག་ཨ་ནི་ག་ཟེར་འདི་འདྲས་འདི་རེད་ཟེར། ད་ང་ཚོ་མི་སྒེར་ནང་དུ་བཤད་པས་ནི་ད་འདི་འདྲས་གི་གྲོས་ཚོགས་ཅིག་ནང་མི་དགོས་དོ། ཐ་ན་ཨ་ནི་ག་ཟེར་ན་མི་སྒེར་ལ་ཨ་ནི་ག་ཟེར་ན་གྲོང་སྡེ་གི་ཨ་ནི་ག་ཟེར་ན་ལས་བྱེད་ཅིག་ལ་ཅིག་འདི་འདྲས་གི་ཨ་ནི་ག་ཟེར་ན་སྐད་ཆ་བཤད་ཡ་ད་མ་ཚད་གི་ཅིག་སོ་སོ་གྲོང་སྡེ་ནང་ལོགས་ལ་ཕར་ཚུར་ལ་སྐད་ཆ་བཤད་དགོས་ན་ཨ་ནི་ག་ཟེར་ན་དཔེ་དེ་ཉེན་ཁ་ལ་ལྷུང་ཡོང་ས་དེ་འདྲས་གི་ཨ་ནི་ག་ཟེར་ན་བསམ་ཚུལ་བཤད་ས་མ་ཟད་གི་ད་དེ་འདྲས་རེད་ཤག་ངེད་གི་མི་ཚེ་ནང་ལོགས་ལ་ད་ཅིག་འགྱུར་བ་འགྲོ་སྟངས་ནང་དུ་བཤད་པས་ན་དེ་འདྲས་རེད་ཤག་རེད་བ། རེད་རེད། ད། འདས་པའི་ལོ་10འདིའི་ནང་ལོགས་ལ་དངོས་གནས་ཁྱེད་རང་གི་མི་ཚེའི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལ། ད་བོད་ཀྱི་ས་ཁུལ་ནང་ལོགས་ཡིན་ནའི་འདས་པའི་ལོ་10འི་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་རེད། དེ་ཡིན་དུས་ཁྱེད་རང་གིས་ད་འདས་པའི་དུས་ཚོད་ནང་ལོགས་ལ་ནི་བོད་ནང་ལོགས་ཀྱི་གནས་ཚུལ་ལ་རྒྱུས་མངའ་ཤེས་རྟོགས་དང་ཕ་ཡུལ་གྱི་ད་འགྱུར་བ་ལ་ནི་རྒྱུས་མངའ་ཤེས་རྟོགས་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ཀྱི་རེད། འདས་པའི་ལོ་10འི་ནང་ལོགས་ལ་ནི་ཁྱེད་རང་ཡོད་སའི་ད་བྲག་འགོ་ས་ཁུལ་ནང་ལོགས་ལ་འགྱུར་བ་ཆེ་ཤོས་དེ་ག་རེ་གཟིགས་སོང་། ད་གང་ལྟར་ངས་ང་རའི་ངོས་ནས་བཤད་པ་ཡིན་ན་ད་ལྟ་རང་ཅིག་ཡིན་ན་ད་ཧ་ཅང་གི་ཨ་ནི་བོད་ནང་ལོགས་ལ་འགྱུར་བ་ཆེ་ཤོས་དེ་ག་རེ་བྱུང་ཤག་ཟེར་ན། མང་ཆེ་ཅིག་ལ་ད་དེ་འདྲའི་སྔར་ལས་སྡུག་འགྲོ་བ་རེད་ཟེར་ན་ད་ངས་གི་ཅིག་ཧམ་པ་འདྲ་དེ་འགྲོ་འགྲོ་གི་འདུག་ང་རས་ད་ང་རང་དངོས་ཡོད་གནས་ཚུལ་མི་སྒེར་ལ་སླེབས་ཡོད་མ་རེད་བ། དེ་ཡིན་ན་ལ་ངའི་གི་ཨ་ནི་གོ་ཡ་དང་མཐོང་ཡ་དེ་རྒྱ་ལ་བཤད་པ་རེད། སྔར་ལས་སྡུག་ཡ་མེད་ན་ཡག་ཏུ་རྩ་བ་ཉིད་ནས་འགྲོ་མི་འདུག་རེད་བ། དཔེར་ན་ཆ་བཞག་པས་ན་ བོད་ནང་ལོགས་ལ་ང་ཨ་ནི་བཙན་བྱོལ་ལ་ཡར་སླེབས་ནས་བྱས་ནས་འདི་ད་ལྟ་བར་དུ་མི་སྲིད། མི་ཟླ་152 53ཅིག་གི་ཨ་ནི་ག་ཚོད་ཀི་ལོ་མི་ཊར་བཏང་ཚར་བ་རེད། གནས་སྟངས་དེ་ལ་བལྟས་ནས་གི་གཞི་བཞག་པ་ཡིན་ན་ལ་ཨ་ནི་ཡག་ཅིག་ཆགས་མེད་པ་ད་100%ཐམ་པ་རེད་ཤག་གཅིག་བྱས། གཉིས་པ་དེ་ལ་ད་ང་རང་ཚོ་བོད་པའི་གི་ངས་ད་གིན་ཞུས་ནང་བཞིན་རེད། བོད་རྒྱལ་ཁབ་ཟེར་ཡ་དེ་ནང་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཁོ་དངོས་གནས་གཞི་རྩ་བཞག་ས་ར་དེ་ང་ཚོ་ནང་ཆོས་དེ་རེད། འདི་འདྲ་ཡིན་ཙང་ད་ང་ཚོ་གི་ནང་ཆོས་གི་བསླབ་པ་སློབ་གཉེར་བྱེད་ཡ་དེ་གི་གཞི་རྩ་བྱེད་ས་དེ་དགོན་པ་ཆེ་ཕྲ་ཆུང་ཕྲ་མང་པོ་ཅིག་ཡོད་འདུག་ཡིན་ནོ་ལ། ད་དེ་ཁོ་ས་གནས་ས་གནས་ལ་བསླབ་པ་སློབ་གཉེར་བྱེད་ས་གི་ས་ཆ་མང་པོ་ཅིག་ལ་དཔེར་ན་གསེར་རྟ་བླ་རུང་སྒར། དར་མཛོ་ཡ་ཆེན་སྒང་། ད་འདི་འདྲའི་གི་ནི་ག་ཟེར་ན་མང་པོ་ཅིག་ལ་ནི་ག་ཟེར་ན་དཔེ་དེ་གྲྭ་པ་ཨ་ནི་གི་བསྡད་ས་ལ་གྲྭ་པ་བསྡད་མ་ཆོག་ཨ་ནི་བསྡད་ས་ལ་ཨ་ནི་བསྡད་མ་ཆོག་པ་བསྡད་མ་ཆོག་པ་གི་ཨ་ནི་འདི་འདྲའི་གི་ནི་ག་ཟེར་ན་སྐད་ངན་འདི་འདྲའི་གོ་རྒྱུ་དེ་ཧ་ཅང་གི་གནས་སྟངས་དང་སྡུག་རུ་འགྲོ་བ་རེད་བསམ་ཡས་དེ་མ་གཏོགས་མི་སྲིད། གཅིག་རྒྱ་མི་གི་གཅིག་ལོ་10་གི་ནང་ལོགས་ལ་གཅིག་ཡར་རྒྱས་ཅིག་བཏང་ཡོད་རེད་བསམ་ས་དེ་རྩ་བ་ཉིད་ནས་མི་འདུག་རེད་བ། མ་ཚད་གི་ནི་ག་ཟེར་ན་ས་ཁུལ་ཁ་ཤས་ལ་ད་དངོས་གནས་དྲང་གནས་གི་དྲང་གནས་གི་དྲག་པོའི་གི་ལས་ཀ་བྱས་པ་རེད་ཟེར་ན་མ་ཆོག་པ་ཅིག་གང་ཡང་མི་འདུག་སུ་གི་བྱས་པ་ཡིན་ན་དེང་སང་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་དང་དངོས་གནས་གི་སེམས་ཅན་དུད་འགྲོ་གི་ནི་ག་ཟེར་སྲོག་སྐྱོབ་མང་པོ་བྱས་ནི་ག་ཟེར་ན་འདི་འདྲ་ཅིག་བྱས་སྡོད་དགོས་འདུག་ཡིན་ན་རྒྱ་གཞུང་གི་ནི་ག་ཟེར་ན་དངོས་གནས་དྲང་གནས་གི་དེང་སང་ལ་ནི་ག་ཟེར་ན་ས་ཁུལ་ཁ་ཤས་ལ་སྟག་པ་དང་གཟིག་པ་དེ་རྒྱ་པགས་པའི་གི་རིགས་སུ་གྱུར་པ་དང་མ་གོན་ན་ཆོག་གི་མེད་ད། ང་ཚོ་འདི་བ་ལ་གོན་ཆས་ཡོང་དགོས་ཀྱི་རེད་ཟེར་ཏེ། བོད་པ་ས་གནས་ཁ་ཤས་ལ་ནི་ག་ཟེར་ན་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ནི་ག་ཟེར་ན་དཔེ་དེ་གནས་དེ་ཤར་དེ་འདྲ་ཡིན་ཙང་གནས་དང་མ་འདྲ་བའི་གི་ཅིག་བསྡུར་མ་བྱས་ན་ཡག་རེ་ཅིག་ཕྱིན་མི་འདུག་ཟེར་ནས་གི་དེ་ཞུ་ཡ་ཡིན། དེ་ནས་ཞིང་པ་མང་པོ་ཅིག་ལ་ང་ཚོ་དཔེར་ན་ཞིང་པ་ཅིག་ལ་ཁ་བ་ན་བཤད་པ་ཡིན་ན་ཞིང་པ་ས་ཁུལ་མང་པོ་ཅིག་ལ་དེང་སང་ཨ་ནི་ག་ཟེར་ན་དཔེ་དེ་ཨ་ནི་ཞིང་ལས་བྱེད་མ་དགོས་ཡ་དང་། འབྲོག་པ་གནས་ས་མང་པོ་ཅིག་ལ་འབྲོག་པ་ཨ་ནི་ག་ཟེར་ན་གནས་སྤོས་བྱས་ནས་གནས་མ་ཐུབ་པ་དང་། ད་དེང་སང་དངོས་གནས་དྲང་གནས་གི་ནི་ག་ཟེར་ན་ཞིང་པ་ཁ་ཤས་ཅིག་ནི་ག་ཟེར་ན་དངོས་གནས་དྲང་གནས་གི་ད་ག་རེ་བྱེད་དགོས་རེད། འཇིག་རྟེན་འདི་གོ་བསྡད་དགོས་ཡས་ད་འགྲོ་དགོས་ཡས་བསམ་ཡས་གི་ས་ཆ་དེ་འདྲའི་མང་པོ་ཅིག་ལྷུང་ཆགས་འདུག་རེད་བ། རྒྱ་མི་གི་ནི་ག་ས་ཆ་ཅིག་གི་བཏང་མ་བཅུག་ད་ནི་ད་ཅིག་དངོས་གནས་དྲང་གནས་གི་ས་ཆ་བཏང་མ་བཅུག་ཡས་ད་སོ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 ་གི་ད་ཅིག་གི་ག་རེ་ཟེར་ན་དེ་བཏང་མ་བཅུག་བས་འདི་ཉར་ནས་གི་ཕན་ཐོགས་ཅིག་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ཅིག་ཕྱི་ལོགས་ལ་འགྲོ་ནས་གི་ཅིག་ཚོང་འདྲ་ཟིག་ཅིག་ཙ་པ་ཙ་ཙ་ཅིག་རྒྱག་འགྲོ་ན་མ་འགྲོ་ན་ད་ཁོ་མི་ཚེ་སྐྱེལ་ཆེད་བསྡད་དགོས་རེད་བ། དེ་འདྲ་ཡིན་ཙང་མི་མང་པོ་ཅིག་གིས་ནི་ག་ཟེར་ན་དེ་འདྲས་འགྲོ་ནས་ཚོང་ཧ་ལོག་ནས་གི་དེང་སང་ནི་དངོས་གནས་དྲང་གནས་གི་ཤི་སའི་དབྱེ་བ་མ་ཤེས་ས་གི་འདི་འདྲས་གི་ས་ཆ་ལ་སླེབས་དགོས་ས་གི་དུས་ཚོད་མང་པོ་ཅིག་ལ་སླེབས་བསྡད་ཡོད་རེད། དེ་མ་ཚད་པའི་གི་འབྲོག་པ་འདྲ་དེ་ཡིན་ན་ད་འབྲོག་པ་མང་པོ་ཅིག་ཡིན་ནི་ག་ཟེར་དངོས་གནས་དྲང་གནས་གི་རྒྱ་མི་གི་ཡག་པོ་མ་བཤད་ནས་གི་མར་བབས་དགོས་རེད། ཞིང་པ་ལ་བབས་དགོས་རེད་ཟེར་ཏེ། དེང་སང་འབྲོག་པ་མང་པོ་ཨ་ནི་ག་ཟེར་དངོས་གནས་གི་ད་ང་རང་ཚོ་ངས་ཁ་བཙོག་པ་བཤད་མེད་ད་བོད་ད་སྤྲང་པོ་ཆགས་ནས་སློང་དགོས་ཡག་གི་ས་ཆ་ལ་དེ་འདྲས་མང་པོ་ཅིག་ཆགས་བསྡད་རེད། དཔལ་འབྱོར་དེ་རྒྱ་ཏི་ཙི་སྤྲད་ཁ་ཅིག་ད་དེ་རྒྱ་གི་དཔེ་དེ་རྒྱན་འཛུགས་པ་འདྲ་མི་འདྲ་སྣ་ཁ་18་དེ་བྱས་ནས་གི་ཁ་ཤས་གི་བསོད་ནམས་གཏོང་མ་ཐུབ་པའི་བྱས་ཏེ་ད་བཟའ་ཚང་དངོས་གནས་དྲང་གནས་གི་ཨ་ནི་ག་ཟེར་ན་གསོ་དགོས་ན་སོ་སོ་གི་ཁ་མི་ཤེས། མ་གསོ་ན་གཡུག་བཞག་པས་ན་དེའུ་མ་ཉན་ཉན་དེ་འདྲའི་གི་ད་གནས་སྟངས་མང་པོ་མང་པོ་བྱས་ནས་ག་ཟེར་ན་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་འདི་འདྲ་ཡོད་ཙང་ང་ཚོ་འདི་ང་ཕྱི་རྒྱལ་ལ་ཡོང་ནས་གི་གནས་སྟངས་ཡར་མི་དགོས་སྡུག་རུ་ཕྱིན་ཤག་བསམ་ཡག་གི་ང་ལ་ནི་འདི་འདྲ་སླེབས་སོང་། ལགས་སོ་ལགས་སོ། ངེད་ཀྱི་བསམ་ཚུལ་གཅིག་པོ་ཞིག་མ་རེད། ངེད་ཀྱི་ད་ལྟ་བཤད་ཡ་དེ་གི་དངོས་ཡོད་གནས་ཚུལ་གི་ནི་ག་ཟེར་ན་ཅིག་ང་ཚོ་འཇིག་རྟེན་ལ་གཏམ་དཔེ་ཡོད་པ། ཨ་ནི་བཞག་ན་ལྐོག་ཡོང་རྒྱུ་དང་། འཇུས་ནས་ལོང་ཡོང་ས་ཐོག་མ་དེ་ནི་དེ་འདྲའི་གི་སྐད་ཆ་བཤད་སྟངས་ཡིན། ད་དེ་རིང་ནི་ང་ཚོ་ལེ་ཚན་ནང་ལོགས་ལ་ཡང་ཚེ་དབང་དོན་གྲུབ་ལགས་ཁྱེད་རང་གིས་ད་2008་ཀྱི་ལོ་ལ་ནི་ཁྱེད་རང་བོད་ཀྱི་ད་ཁམས་བྲག་འགོ་ཁུལ་ལ་ཡོད་དུས་སྐབས་དེ་དུས་ཀྱི་གནས་ཚུལ་དང་ནི་འདས་པའི་ལོ་ངོ་10འི་ནང་གི་ད་བོད་ནང་གི་གནས་སྟངས་དེ་གའི་ང་ཚོ་ནི་ཁྱེད་རང་གིས་ད་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ཚེ་དབང་དོན་གྲུབ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་འགྲོ་ག་ལ། ཨ་ནི་ད་འདི་གི་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་འདི་འདྲའི་གི་གོ་སྐབས་རག་པ་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་འདི་འདྲའི་གི་གོ་སྐབས་སྤྲད་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་དེ་ནས་ད་ལྟ་ང་ཚོའི་ནི་ལེ་ཚན་ནང་ལོགས་ལ་ཡང་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡོད་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་ནི་ཨ་མི་རི་ཀའི་ད་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭའི་ནང་ལོགས་ལ་འབུམ་རམས་པའི་སློབ་སྦྱོང་གནང་བཞིན་པའི་བསྟན་རྡོར་ལགས་གདན་འདྲེན་ཞུས་ཡོད། བསྟན་རྡོར་ལགས་ཡིན་པ་ཡིན་ནའི་ད་བོད་ཀྱི་གནས་ཚུལ་གྱི་ཐོག་ལ་ད་ཉམས་ཞིབ་གནང་མཁན་ཅིག་ཆགས་བསྡད་ཡོད་རེད་ལ། དེ་དང་དུས་མཚུངས་ནི་2008་ཀྱི་ལོ་ནས་ད་ལྟ་བར་ལ་ད་འདས་པའི་དུས་ཚོད་ནང་ཡིན་ན་ཁོ་རང་འཐབ་རྩོད་པའི་ཡང་ཐོག་ནས་ལས་འགུལ་ཡིན་ནའི་མང་པོ་ཅིག་ནང་ལོགས་ལ་མཉམ་ཞུགས་གནང་མྱོང་མཁན་ཅིག་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བསྟན་རྡོར་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་འགྲོ་ལ། ལགས། ད་བསྟན་རྡོར་ལགས། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་སྤྱི་ལོ་2008ཀྱི་བོད་ས་ཡོངས་ནང་ལོགས་ལ་ཁྱབ་པའི་ས་བྱི་ཞི་རྒོལ་ཆེན་མོ་དེ་ཕྱིར་དྲན་ཞུ་བཞིན་པ་ཅིག་གི་ཆགས་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་གོང་ལ་ང་ཚོས་ཡང་བོད་ཀྱི་ཁམས་ཁུལ་ལ་ཐོན་པའི་ལས་འགུལ་ཁག་ཅིག་གི་ཐོག་ལ་བཀའ་མོལ་ཞུ་ཡག་བྱུང་ལ། ས་བྱི་ཞི་རྒོལ་ཆེན་མོ་འདི་ཐོན་རྗེས་ད་ལོ་ངོ་10ཏག་ཏག་འགྲོ་གི་ཡོད་རེད། འདས་པའི་ལོ་ངོ་10འི་ནང་ལོགས་ལ་ཆ་བཞག་པ་ཡིན་ན་བསྟན་རྡོར་ལགས་ཁྱེད་རང་ཚོའི་ནི་འཐབ་རྩོད་པ་ཅིག་གི་མིང་གི་ཐོག་ནས་ལས་འགུལ་ནང་ལོགས་མཉམ་ཞུགས་གནང་ཡག་དང་ལས་འགུལ་ཁག་ཅིག་བཙན་བྱོལ་ནང་ལོགས་ལ་གོ་སྒྲིག་ཅིག་གནང་ཡོད་རེད་ལ། ད་འདས་པའི་ལོ་10འདིའི་ནང་ལོགས་ལ་ནི་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོ་དེ་ཁྱེད་རང་གིས་ནི་ག་འདྲས་རེ་ཅིག་གིས་གཟིགས་ཀྱི་ཡོད་ན། འདིའི་བརྒྱུད་རིམ་ནང་ལ་བོད་ནང་ལོགས་ཐོན་པའི་ལས་འགུལ་ཁག་གི་ཐོག་ལ་ཁྱེད་རང་གིས་དམིགས་བསལ་གྱི་རྩོམ་ཡིག་ཅིག་བྲིས་གནང་བྱས་རྗེས་ནི་ཕྱོགས་བསྡུས་རང་བཞིན་ལྡན་པའི་དེབ་ཅིག་པར་སྐྲུན་གནང་ཡོད་རེད་བ། ལགས་རེད་ལགས། ད་ལྟ་2008ཀྱི་ད་ལས་འགུལ་ཆེན་པོ་འདི་གས་དེ་བོད་ནང་ལོགས་ལ་འདུག་སེ་བྱུང་བྱས་ལོ་10འཁོར་འགྲོ་གི་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་འདིའི་སྐོར་ལ་ད་ཅིག་རོགས་པ་འདི་གའི་མཉམ་པོ་ལ་སྐད་ཆ་དེ་འདྲ་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་བ། རྟག་པར་ཞིག་ཨ་ནི་2008འདི་ད་བྱུང་བ་ནས་བྱས་ནས་ད་ལྟ་བར་དུ་ག་དུས་ཡིན་ནའི་ད་ང་རང་ཚོ་བོད་པ་སུ་ཡིན་ནའི་སེམས་ནང་ལོགས་ལ་འདི་གི་བག་ཆགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ད་ལྟ་ལོ་10འདུག་འཁོར་ཡོང་དུས་ཙམ་པ་ལ་ང་རང་ཚོ་ཕྱི་བལྟས་ཅིག་བལྟ་བ་ཡིན་ན་ཕྱོགས་གཅིག་ནས་ལས་འགུལ་གལ་ཆེ་ཡ་མང་པོ་ཅིག་ལ་འདུག་བསམ་བློ་བཏང་ཡོང་དུས་ཙམ་པ་ལ། ལོ་10ལབ་པ་ཡིན་ན་དུས་ཚོད་ད་དུང་ཡིན་ན་ཡང་ཞེ་དྲག་གི་ཉུང་ཉུང་། ཕྱི་བལྟས་བྱེད་ཡ་ལ་ཞེ་དྲག་གི་དུས་ཚོད་ཐུང་ཐུང་རེད་བསམ་གྱི་འདུག་གང་ཡིན་ཟེར་ན་ལས་འགུལ་གནད་འགག་གནད་འགག་མང་པོ་ཅིག་གི་གྲུབ་འབྲས་ཟེར་ནའི་རེད། ཁོ་གི་ད་ཅིག་འབྲས་བུ་ཅིག་ཡོད་རེད་བ། འབྲས་བུ་འདི་ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་དང་སྤྱི་ཚོགས་སྒང་ལ་ཕར་སླེབས་ཡས་ལ་སྐབས་རེ་ལོ་20 30དེ་འདྲ་འགོར་མཁན་དེ་འདྲ་ཡོད་རེད་བ། ཁ་ཤས་ལོ་100གི་མཇུག་གུ་ལ་ད་དུང་ཁྱད་པར་ཆེན་པོ་བཟོ་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འདི་ལབ་དུས་ཙམ་པ་ལ་ངའི་བསམ་ཚུལ་ལ་2008ཀྱི་ལས་འགུལ་སྒེར་ལངས་ཆེན་པོ་འདི་ཨ་ནི་ང་རང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཕལ་ཆེར་ལོ་20 30 ལོ་50ཕྱིན་ཚར་བ་ཡིན་ན་ད་དུང་ཨ་ནི་དཔེ་མ་སྲིད་པའི་གི་ཅིག་ག་ཟེར་དགོས་རེད། འཐབ་རྩོད་ལ་འགྱུར་བ་ཆེན་པོ་ཐེབས་བསྡད་མཁན་ཅིག་དང་བོད་ཀྱི་ལོ་རྒྱུས་ལ་ཁྱད་པར་ཆེན་པོ་བཟོ་མཁན་དེ་འདྲའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ད་ལྟ་ཁྱེད་རང་གིས་གསུངས་དུས་ས་བྱི་ཞི་རྒོལ་གྱི་ད་ལས་འགུལ་འདིའི་ཐོག་ནས་ཡིན་པས་ན་ཨ་ནི་མ་འོངས་པའི་དུས་ཚོད་ནང་ཡིན་ནའི་ལས་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་ཅིག་གསུངས་དུས་ལས་འགུལ་འདིའི་ངོ་བོ་དང་ལས་འགུལ་འདིའི་ཅིག་གི་ཤུགས་རྐྱེན་དེ་ཤུགས་རྐྱེན་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་ཤུགས་རྐྱེན་ཞུ་དུས་ད་ཕྱོགས་མང་པོ་ཅིག་གི་ཐོག་ནས་ཆགས་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ད་ང་རང་ཚོ་ཤུགས་རྐྱེན་ཐེབས་ས་དེ་ཕྱོགས་གཅིག་ནས་བོད་པའི་སྒང་ལ་ཤུགས་རྐྱེན་ག་རེ་ཐེབས་འདུག་ཅིག་ལྟ་ཡ་ཡོད་རེད་བ། ཕྱོགས་གཞན་པ་གཅིག་ནས་རྒྱལ་སྤྱིའི་སྒང་ལ་ཡང་ཤུགས་རྐྱེན་ག་རེ་ཐེབས་འདུག་རེད་བ། དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་དཔེར་ན། བོད་པའི་མང་ཚོགས་ཀྱི་སྒང་ལ་བསམ་བློ་བཏང་ཡོང་དུས་སྔོན་མ་2008མ་བྱུང་གོང་ལ་ཡིན་པ་ཡིན་ན་ད་ང་རང་ཚོ་མིག་མཐོང་གི་མཐོང་གི་རེད་བ། མི་ལོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སྔོན་མ་ཡིན་ན་བོད་ཀྱི་རྩ་དོན་དང་བོད་ཀྱི་ཅིག་ཆབ་སྲིད་ཀྱི་གནད་དོན་དེ་གའི་དེ་ལ་ཞེ་དྲག་དོ་སྣང་མེད་བསྡད་མཁན་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་ད། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་དཔེ་མ་སྲིད་མང་པོ་རེད་བ། ཡིན་ནའི་2008བྱུང་ཚར་བ་དང་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ལམ་སང་ཁོ་ར་མི་དེ་གའི་མང་པོ་ཅིག་རང་བཞིན་གྱི་སེམས་ནང་ལོགས་བསམ་བློ་བཏང་སྟངས་ཡིན་ནའི་འདྲ། ཅིག་ལོ་རྒན་གཞོན་ལ་མ་ལྟོས་པར་བ། བོད་པའི་གི་འཐབ་རྩོད་ལ་རང་བཞིན་གྱི་ཚུར་ཞུགས་བྱས། སྔོན་མ་ང་ཚོ་ད་སློབ་ཕྲུག་ཚོགས་པའི་ནང་ལས་ཀ་བྱེད་པའི་སྐབས་དེ་བ་ཡིན་ན་ལོ་གཞོན་པ་མང་པོ་ཞེ་པོ་ཅིག་ཕ་གི་ནང་ལ་ད་ཅིག་ཡོང་བྱས། ཨ་ནི་2008ཀྱི་ཨ་ནི་ཅིག་ག་ཚོད་གནད་དོན་དེ་གའི་དེ་གི་ཨ་ནི་དཔེ་མ་སྲིད་པའི་གི་སེམས་ལ་བག་ཆགས་ཆེན་པོ་བྱུང་སོང་། དེ་ཡིན་དུས་ཨ་ནི་བོད་ནང་ལོགས་ནས་བློས་བཏང་དེ་འདྲ་ཆེན་པོ་ཅིག་བྱས་ཡོང་དུས་ང་རང་ཚོ་ཕྱི་ལོགས་ནས་དེ་འདྲ་གི་དེ་ལས་ལྷག་པའི་གི་དཀའ་ལས་ཅིག་བརྒྱབ་པ་ཡིན་ན་མ་གཏོགས་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་བྱས་བོད་པའི་འཐབ་རྩོད་ལ་ཚུར་ཞུགས་ཡོང་ཡས་ཡོད་རེད་བ། དེ་ད་ཕལ་ཆེར་དཔེ་མ་སྲིད་པའི་གི་བོད་པ་མང་པོ་ཅིག་ལ་ཁྱད་པར་བཟོས་ཡོད་རེད་བསམ་གྱི་འདུག་ད་ལྟ་འདི་གསུང་ཡ་དེ་ད་བཙན་བྱོལ་ནང་ལོགས་ལ་ཆགས་ཀྱི་ཡོད་རེད་བ། ད་བོད་ནང་ལོགས་ལ་ཡིན་ནའི་ད་ག་ནང་བཞིན་གྱི་ཤུགས་རྐྱེན་ཅིག་གི་བྱུང་ཡོད་ཀྱི་རེད་བསམ་གི། ལགས་རེད། ད་ལྟ་ང་ཚོ་གོ་ཡས་ལ་བོད་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་གིས་དེ་འདྲ་གསུང་གི་འདུག་སྔོན་མ་59ཟེར་ཡས་ཅིག་བྱུང་ཡོད་རེད་ཟེར་ནས་ང་ཚོ་གོ་མྱོང་ལོ་རྒྱུས་ནང་ལ་རེད་བ། 59སྒེར་ལངས་ཟེར་ཡས་ཅིག་དེ་ནས་80 87 88ཀྱི་སྒེར་ལངས་ཟེར་ཡས་ཅིག་བྱུང་ཡོད་རེད་ཟེར་ནས་ང་ཚོ་གོ་མྱོང་ཟེར་ནས་མིག་གིས་མཐོང་མ་མྱོང་ཟེར་དེ་གས་དེ། ད་ཡིན་པ་ཡིན་ན་ད་རེས་2008ཀྱི་སྒེར་ལངས་ལབ་ཡས་དེ་ང་རང་ཚོ་རང་མིག་གིས་མཐོང་སོང་ཟེར་བ། ཨ་ནི་སྒེར་ལངས་བྱས་པ་དེ་མིག་གིས་མཐོང་པ་མ་ཟད། རྒྱ་ནག་གཞུང་གིས་བོད་པའི་སྒང་ལ་གདུག་རྩུབ་བྱེད་སྟངས་ཤིག་ཡོད་རེད་བ། འདི་ཡང་ང་རང་ཚོ་རང་མིག་གིས་མཐོང་སོང་། ད་འདི་ལབ་དུས་ཙམ་པ་ལ་ཁོ་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཧ་ལམ་མི་ཐོག་ཁ་ཤས་ཅིག་གི་རིང་ག་གི་ཅིག་ག་ཟེར་དགོས་རེད། ང་ཚོ་འཐབ་རྩོད་ཀྱི་འགྱུར་བ་འགྲོ་ཡས་ཅིག་དང་འཐབ་རྩོད་དེ་སེམས་ནང་ལ་བག་ཆགས་ཆེན་པོ་དེ་དེ་འདྲ་ཅིག་ད་དཔེ་མ་སྲིད་པའི་ཤུགས་ཆེན་པོ་བོད་ནང་ལ་བྱུང་བ་དེ་གསལ་པོ་རེད་ཤག་རེད་བ། ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་སྔོན་མ་ཡིན་ན་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་ད་ལྟ་ལས་འགུལ་སྤེལ་ཨ་ནི་ཅིག་བོད་པའི་གི་འཐབ་རྩོད་བྱས་པའི་སྐབས་ལ་རྒྱ་མི་མང་པོ་ཅིག་གིས་ལབ་ཀྱི་རེད། སྐབས་རེ་ཕྱི་རྒྱལ་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་རེད་ཟེར་ན། ཁྱེད་རང་ཚོ་བོད་ལ་འགྲོ་མ་མྱོང་བ། ཨ་ནི་བོད་པའི་གི་གནས་ཚུལ་སྐོར་དང་བོད་ནང་ལོགས་ཀྱི་མི་ལ་དགོས་ཡས་དངོས་གནས་དེ་ག་རེ་ཡིན་པ་དེ་ཁྱེད་ཚོ་ག་འདྲས་ཤེས་ཀྱི་ཡོད་པས་ཟེར་བ། ཨ་ནི་ལྷག་པར་དུ་བོད་ནང་ལོགས་ཀྱི་མི་གི་རེ་འདུན་འདི་ག་རེ་རེད། ཁོང་ཚོ་ལ་དགོས་ཡས་འདི་ཁོང་ཚོ་རྒྱ་ནག་འོག་ལ་བསྡད་ནས་སྐྱིད་པོ་ཡོད་སྲིད་ཀྱི་རེད། ཕྱིའི་དངོས་པོའི་ཡར་རྒྱས་འདི་གམ་ཞིག་འགྲོ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་ད་དུང་ཡིན་ན་ཡང་རང་དབང་རྩོད་ཀྱི་ཡོད་རེད་པས། ད་དུང་ཡིན་ན་ཁོང་ཚོ་ལ་ཅིག་ག་ཟེར་དགོས་རེད། བོད་རྒྱལ་ཁབ་འདི་བདག་པོ་འདི་བོད་པ་ཡིན་དགོས་ཡས་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པས་ལབ་བྱས་དོགས་པ་བྱེད་མཁན་དཔེ་མ་སྲིད་མང་པོ་ཡོད་རེད་བ། ད་ཡིན་ནའི་2008་བྱུང་བ་ནས་བཟུང་འགོ་བཙུགས་བྱས་ཨ་ནི་ཁོ་གིས་ཅིག་བོད་མདོ་དབུས་ཁམས་གསུམ་རེད་བ་ཡོངས་རྫོགས་ལ་ཨ་ནི་བོད་མི་མང་ལ་དགོས་ཡས་ཀྱི་ཅིག་དགོས་འདུན་འདྲ་པོ་འདི་ཨ་ནི་ཅིག་བོད་རྒྱལ་ཁབ་ཀྱི་བདག་པོ་འདི་བོད་པ་ཡིན་དགོས་པའི་རང་དབང་དང་རང་བཙན་རྩོད་ཀྱི་ཡོད་པ་ལྟར་བ་དེ་འདྲས་འདི་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་འདིའི་འཇུག་སྒོ་ནས་བྱས་ནས་ཧ་ལམ་ད་ལྟ་བོད་ནང་ལོགས་ཀྱི་བོད་པ་ཚོ་ལ་དགོས་ཡས་དེ་ག་རེ་རེད་པས་ལབ་ནས་དྲི་བ་བཏང་མཁན་འབྱོར་བ་ཧ་ལམ་རྦད་མེད་པ་ཆགས་སོང་། ལྷག་པར་དུ་གསར་འགོད་པ་ནང་ལོགས་ལ་ཡང་ད་ལྟ་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཅིག་གིས་མཐའ་མ་དེ་ལ་གཞི་ནས་མགོ་ཚོས་ཤིག་ཨ་ལས་ལབ་བྱས་ད་ཨ་ནི་ཁམས་དང་ཨ་མདོ་གི་ས་ཁུལ་འདི་གའི་རེད་བ། ད་ལྟ་དུས་རྒྱུན་ཡིན་ན་ཁོང་ཚོ་གི་ཆིང་ཧའེ་དང་སི་ཁྲོན་ལབ་བསྡད་ཀྱི་རེད་བ། འདི་གའི་ཡང་བྱས་ནས་ཨ་ནི་བོད་ཀྱི་ས་ཁུལ་རེད་འདུག་བ། འདི་གའི་ཚང་མ་བོད་ནང་ལ་ཚུད་ཀྱི་འདུག་བ་ལབ་བྱས་སྐད་འབོད་འདི་གའི་དེ་བྱུང་ཡོང་དུས་གཞི་ནས་ཨ་ནི་འདིའི་ས་ཁུལ་འདི་གའི་དེ་བོད་ཡོངས་རྫོགས་ནང་ལ་ཕར་ཚུད་ཀྱི་ཡོད་པ་དེ་གཞི་ནས་ཁོང་ཚོ་གཉིད་སད་ཡས་ཧ་གོ་ཡས་འབྱོར་བ་དེ་འདྲས་ཅིག་བྱུང་ཡོང་དུས་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་རྦད་ས་དང་གནམ་གྱི་བོད་པའི་རྩ་དོན་སྒང་ལ་གོ་རྟོགས་ཀྱི་ཁྱད་པར་འགྲོ་ཡས་དེ་འདྲས་ཅིག་བྱུང་སོང་བསམ་གྱི་འདུག་ལོ། ད་དེ་ཡིན་ན་ཡང་ས་བྱི་ཞི་རྒོལ་ཆེན་མོ་འདིའི་ཁྲོད་ནས་ཡང་བོད་ཕྱི་ནང་དང་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ཤུགས་རྐྱེན་ཅིག་གི་ཆགས་ཀྱི་ཡོད་རེད། ཡིན་ནའི་ད་འདས་པའི་ལོ་10འི་ནང་ལོགས་ལ་བོད་ནང་ལོགས་ལ་ཡིན་ནའི་ལས་ད་འགྱུར་བ་ཆེན་པོ་ཅིག་གི་ཕྱིན་ཡོད་རེད། ད་དེ་ཡིན་ནའི་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་ཐོག་གི་འགྱུར་བ་ཅིག་གི་ཆགས་ཀྱི་བསམ་གི། འདི་གའི་ལ་བསྟན་རྡོར་ལགས་ཁྱེད་རང་གིས་ག་འདྲ་རེ་ཅིག་གཟིགས་ཀྱི་ཡོད་ན། ལགས་རེད། ད་ང་ཚོ་གོ་ཡས་བྱས་ན་ད་ལྟ་ད་རེས་སང་དུས་ཚོད་ལ་ད་སྒེར་ལངས་ཆེན་པོ་འདུག་བྱུང་བྱས་ལོ་10་འཁོར་འགྲོ་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བོད་པ་མང་པོ་ཞིག་ལ་ཅིག་སེམས་ཤུགས་སྐྱེ་ཡ་དང་འགྱུར་བ་འགྲོ་ཡ་ཆེན་པོ་བྱུང་ཡོད་རེད། དེ་ཡིན་ནའི་ཕྱོགས་གཞན་པ་གཅིག་ནས་རྒྱ་ནག་གཞུང་འདི་ལ་ཡ་བརྡབ་གསིག་ཆེན་པོ་ཅིག་ཕྱིན་ཡོད་རེད་བ། སྐབས་དེ་དུས་ཨ་ནི་དེ་གི་བརྡབ་གསིག་འདི་འགྲོ་ཚར་དུས་ཙམ་པ་ལ་རྒྱ་ནག་གཞུང་འདི་ཡིས་ད་ཅིག་ད་ང་ཚོ་བོད་པའི་གི་འཐབ་རྩོད་འདི་མེད་པ་ག་འདྲས་བཟོ་དགོས་འདུག་ཁོ་བོད་པའི་ཅིག་ག་ཟེར་དགོས་རེད། བོད་རྒྱལ་ཁབ་ཀྱི་སེམས་ཤུགས་ཟེར་ནའི་རེད། འདི་གའི་འདི་ཡ་རྩ་མེད་ག་འདྲས་བཏང་དགོས་འདུག་བོད་པའི་གི་རྡོག་རྩ་གཅིག་སྒྲིལ་འདི་གཏོར་བཤིག་ག་འདྲས་བཏང་དགོས་འདུག་འདི་གའི་འདི་བསམ་བློ་བཏང་གི་རེད་བ། ཁོ་རང་ཚོ་ཡ་འདི་བསམ་བློ་བཏང་བྱས་ཨ་ནི་འདས་པའི་ལོ་10་གི་ནང་ལོགས་ལ་ཁོ་རང་ཚོ་ཐབས་ཇུས་འདྲ་མི་འདྲ་སྣ་ཚོགས་བཏིང་ཡོད་རེད། ཨ་ནི་ཅིག་བྱེད་སྒོ་རྣམ་གཞག་མང་པོ་ཅིག་འདུག་གོ་སྒྲིག་བྱས་བྱས་ཨ་ནི་བོད་ནང་ལོགས་དང་ཕྱི་ལོགས་གཉིས་ཀ་ལ། ལྷག་པར་དུ་བོད་ནང་ལོགས་ལ་ཁོང་ཚོས་དབང་ཤུགས་ཀྱི་སྟོབས་ཤུགས་ཀྱི་འོག་ལ་ཨ་ནི་ཅིག་བོད་པའི་གི་འཐབ་རྩོད་དེ་རྨང་གཞི་ནས་བྱས་ནས་མེད་པ་བཟོ་ཡས་རེད་བ། ལྷག་པར་དུ་དགོན་སྡེ་ཁག་གི་ནང་ལོགས་ལ་རང་དབང་ཆུང་ཆུང་ཞིག་མ་གཏོགས་སྔོན་མ་མེད་པ་ཡིན་ནའི་འདི་ཡས་ད་དུང་ཆུང་དུ་བཏང་བྱས་མེད་པ་བཟོ་ཡས་ལ་སོགས་པ་དང་། བོད་ཀྱི་སྐད་ཡིག་གི་གཞི་རྩ་བཙུགས་ས་གི་རྨང་གཞི་འདི་གའི་འདི་ཡས་མེད་པ་བཟོ་ཡས་ལ་སོགས་པ་དེ་འདྲའི་ཐབས་ཤེས་མང་པོ་ཅིག་བྱས་ཡོད་རེད། འདི་མ་ཟད་ད་དུང་བོད་པ་གཞོན་སྐྱེས་ད་ལས་ཀ་མེད་པ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། འདི་གའི་འདི་རྐང་བཙུགས་ནས་ཁོ་ཚོས་ཚུར་གཞུང་གི་ཅིག་ག་ཟེར་དགོས་རེད། ལས་བྱེད་ཀྱི་ནང་ལོགས་ཚུར་ལེན་བྱས་ད་ཅིག་སོ་ཉུལ་བྱེད་ཡས་ལ་སོགས་པ་དང་དེ་འདྲའི་གི་ལས་ཀ་བསྐུལ་ཡས་ཡོད་རེད་བ། དེ་འདྲའི་དཔེ་མ་སྲིད་པའི་གི་བྱེད་སྒོ་འདྲ་མ་འདྲ་རྒྱ་ནག་གཞུང་གིས་བྱས་ཡོད་ས་རེད། འདི་གིས་ད་ད་ལྟའི་དུས་ཚོད་ལ་བོད་པའི་གི་འཐབ་རྩོད་སྒང་ལ་ཁྱད་པར་དེ་འདྲ་ཅིག་བཟོས་ཡོད་རེད་ལབ་ནི་ད་ཞེ་དྲག་གི་ལབ་ཁག་པོ་རེད། དེ་ཡིན་ནའི་ད་ལྟའི་གནས་སྐབས་ལ་གང་ལྟར་ང་རང་ཚོ་བོད་པའི་གི་ཐོག་ནས་རྒྱ་ནག་གི་སྲིད་བྱུས་ག་རེ་བསྟེན་གྱི་འདུག་བསམ་བློ་བཏང་ཡ་ཅིག་བཟོས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་བརྒྱུད་རིམ་ལ་ཡ་དེ་ག་རེ་ཆགས་བསྡད་འདུག་ཟེར་ན། སྐབས་རེ་སྐབས་རེ་ཁོ་ཆུ་གི་རྦ་རླབས་ནང་བཞིན་ཡར་ལངས་ཡོང་གི་རེད། སྐབས་རེ་སྐབས་རེ་ཡང་ཁོ་ཅིག་མར་ཞིག་འགྲོ་མཁན་འདྲ་བོ་ཅིག་དང་དེ་འདྲས་ཀྱི་བརྒྱུད་རིམ་ཅིག་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་རྒྱལ་སྤྱིའི་འཛམ་བུ་གླིང་གི་ནང་ལོགས་ལ་འདུག་འཐབ་རྩོད་བོད་པའི་འཐབ་རྩོད་ནང་བཞིན་གྱི་འཐབ་རྩོད་གཞན་པ་མང་པོ་ཅིག་ཡོད་རེད། དེ་གས་དེ་ལ་བརྒྱུད་རིམ་དེ་དོ་སྣང་བྱས་ཡོང་དུས་ཙམ་པ་ལ་ཨ་ནི་ལོ་20 30་དེ་འདྲས་ཀྱི་ནང་ལོགས་ལ་འཐབ་རྩོད་དེ་ཡར་ཅིག་འགྲོ། དེ་ནས་ཡང་མར་ཅིག་ཡོང་། དེ་ནས་ཡང་ཡར་ཅིག་འགྲོ། འདུག་བྱས་ནས་སླེབས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་རིང་སང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་ང་རང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ་སྐབས་རེ་ད་ཅིག་ག་འདྲས་ར་ཅིག་ཆགས་ཀྱི་ཡོད་ན། ད་ཡང་དེང་སང་འཇམ་ཐིང་ཐིང་ར་ཅིག་འདུག་ཟེར་ཡས་འགྲོ་དེ་འདྲས་གསུང་ཡས་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ནའི་ངའི་བསམ་ཚུལ་ལ་འགྱུར་བ་ཅིག་འགྲོ་ཡས་ཀྱི་གོ་སྐབས་ཅིག་དང་། ཨ་ནི་ཅིག་ང་རང་ཚོ་གི་ལས་འགུལ་སྤེལ་ཡས་ཀྱི་ནུས་པ་དེ་ག་དེ་མཉམ་པོ་ཐུག་ཅིག་གབ་ཅིག་མཚུངས་ཡོང་དུས་ཙམ་པ་ལ་རང་བཞིན་གྱི་ལས་འགུལ་ཤུགས་ཆེན་པོ་ཅིག་ཐོན་ཡོང་བའི་དེ་འདྲ་ཅིག་མ་འོངས་པ་ལ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་དུང་ཡིན་ན་ཡང་ལོ་50་ཅིག་ནང་ལོགས་ལ་ཡང་ང་རང་ཚོ་འཐབ་རྩོད་དེ་2008་ཀྱི་ས་ལ་ཕར་རང་འཇགས་ལོག་ཐུབ་པའི་འབྱོར་བ་དེ་འདྲ་ཅིག་ལོག་བྱས་ཁོ་ཅིག་གོ་སྐབས་ཡང་བསྐྱར་ཤར་ཡོང་བ་ཡ། ད་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ང་རང་ཚོ་ལ་ཡང་བསྐྱར་གོ་སྐབས་ཆེན་པོ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ལོ། ད་ཡིན་ནའི་2008་ཀྱི་ནི་ལོ་ནས་བྱས་བྱས་བོད་ས་ཡོངས་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་རེད་ལ། བོད་མིའི་ནི་ཅིག་ངོ་རྒོལ་གྱི་ལས་འགུལ་དང་འདི་གས་ཀྱི་སྐད་སྒྲ་དེ་ཡིན་ནའི་མུ་མཐུད་བྱས་གནས་བསྡད་པ་ཅིག་ཨ་ནི་ཐོག་མར་མང་ཚོགས་འདུ་འཛོམས་ཀྱི་རང་བཞིན་ལྡན་པའི་ལས་འགུལ་ཅིག་ནས་རིམ་པས་བྱས་བྱས་བོད་ནང་གི་ཛ་དྲག་གི་གནས་སྟངས་དམ་དྲག་གི་གནས་སྟངས་འདི་འདྲས་ཅིག་གི་འོག་ནས་ མི་སྒེར་སོ་སོ་སོའི་ལས་འགུལ་སྤེལ་མཁན་དང་མི་སྒེར་གྱི་ལས་འགུལ་སྤེལ་མཁན་ནང་ལོགས་ཆ་བཞག་ནས་གཞོན་སྐྱེས་འདི་ཤུགས་ཆེན་པོ་ཅིག་གི་ཆགས་ཀྱི། བྱས་ཙང་འདི་ཅིག་གི་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ནས་ད་ལས་འགུལ་མང་པོ་ཅིག་གི་ཐོན་གྱི་ཡོད་རེད། འདི་གས་ཀྱི་ཐོག་ལས་བསྟན་རྡོར་ལགས་ཀྱིས་ད་དོ་སྣང་གནང་མཁན་ཅིག་ཡིན་དུས་ང་རང་ཚོ་བོད་ནང་གི་ད་ལས་འགུལ་སྤེལ་ཕྱོགས་ཀྱི་འགྱུར་བ་དང་དམིགས་བསལ་ད་ད་ལྟ་ཡིན་པ་ཡིན་ན་ཅིག་སྒེར་གྱི་ལས་འགུལ་འདི་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྒེར་གྱི་ངོས་ནས་ཁྲོམ་གཞུང་ཐོག་ལ་བསྐྱོད་བྱས་སྐད་འབོད་རྒྱབ་ཡ་དང་ཡང་ན་ཅིག་རང་སྲེག་ངོ་རྒོལ་ད་དེ་ཚོ་མང་པོ་ཅིག་འདི་མི་སྒེར་གཅིག་གི་ལས་འགུལ་ཅིག་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ད་ད་ལྟ་བོད་ནང་ལོགས་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་ནང་ལོགས་ནས་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ས་ཀྱི་ཁོར་ཡུག་དང་མ་སོང་ནས་ཁོར་ཡུག་རྩུབ་ཤོས་དང་སྡུག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ད་ལས་འགུལ་འདི་དམིགས་བསལ་གྱི་ཞི་བའི་ལས་འགུལ་སྤེལ་ཡོང་དུས་ཙམ་པ་ལ་རྩ་བའི་ཞི་བའི་ལས་འགུལ་གྱི་ནང་ལོགས་ལ་ཐབས་ལམ་གྱི་རིགས་འདྲ་མི་འདྲ་མང་པོ་ཡོད་རེད་དེ། དེའི་ནང་ལོགས་ནས་ད་ཅིག་ག་དུས་ཡིན་ནའི་ཐབས་ལམ་ཤུགས་ཆེ་ཤོས་བེད་སྤྱོད་བཏང་བསྡད་ཅིག་དེ་ད་སྐད་འབོད་དང་ངོ་རྒོལ་གྱི་ལས་འགུལ་དེ་ཆགས་བསྡད་ཡོད་རེད། དེ་བོད་ནང་ལོགས་ལ་2008ནས་བྱས་བྱས་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོང་རེད་བ། ཡང་བསྐྱར་ད་ད་རེས་སང་ད་ཅིག་རྒྱ་ནག་གཞུང་གི་དམ་དྲག་གི་འོག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་གོ་སྒྲིག་བྱེད་ཡས་དེ་ཞེ་དྲག་གི་ཁག་ཏུ་བཏང་ཡོད་རེད། ཨ་ནི་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་མི་མང་འདུ་འཛོམས་བྱེད་ཡས་འབྱོར་བ་དེ་ཞེ་དྲག་གི་ཁག་ཏུ་བཏང་ཡོང་དུས་ད་རང་བཞིན་གྱི་བོད་པ་ཚོའི་ཅིག་ལས་འགུལ་གྱི་རྣམ་པ་དེ་ག་ལེ་ག་ལེ་འགྱུར་བ་ཕྱིན་བྱས་ཡང་སྒེར་གྱི་སྐད་འབོད། ཡང་སྒེར་གྱི་དཔེར་ན་སྐུ་ལུས་མེར་སྲེག་གི་ལས་འགུལ་དེ་གའི་དེ་ཡོང་གི་ཡོད་རེད། ཡང་དེ་དང་དེ་མཚུངས་པའི་གི་དཔེར་ན་སྐད་འབོད་མ་ཡིན་པའི་གི་ལས་འགུལ་གྱི་རྣམ་གྲངས་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཅིག་མཉམ་ལས་སྤོང་བའི་གི་ལས་འགུལ་རིགས་འདྲ་མི་འདྲ་ཡོད་རེད། ཐེ་གཏོགས་ཀྱི་ལས་འགུལ་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་བོད་ཀྱི་ས་གི་ནང་ལོགས་ལ་དཔེར་ན་སོ་སོའི་གྲོང་གསེབ་ནང་ལོགས་ལ་གཏེར་ཁ་སྔོག་འདོན་བྱེད་ཀྱི་འདུག་ན་རྒྱ་ནག་གི་ད་ལྟ་བཟོ་ལས་ཁང་ཡོང་བྱས་གཏེར་སྔོག་འདོན་དེ་གའི་དེ་མཚམས་འཇོག་བྱེད་ཡས། ཤིང་གཅོད་མཚམས་འཇོག་བྱེད་ཡས། དེ་འདྲའི་གི་ཆེད་དུ་ཡང་ཅིག་ཕ་གིའི་ལས་འགུལ་གྱི་རིགས་འདྲ་མི་འདྲ་མང་པོ་ཅིག་སྤེལ་གྱི་ཡོད་རེད་ར། ཨ་ནི་ཁོར་ཡུག་དང་འབྲེལ་བ་ཡོད་པའི་ལས་འགུལ་གྱི་རིགས་དང་སྐད་ཡིག་དང་འབྲེལ་བ་ཡོད་པའི་ལས་འགུལ་གྱི་རིགས་དེ་འདྲའི་མང་པོ་ཞེ་པོ་ཅིག་མི་སྒེར་རེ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 ་གིས་སྤེལ་ཐུབ་ཡས་ཅིག་དང་སོ་སོའི་གི་ནང་མི་ཁྱིམ་ཚང་གཅིག་གི་ནང་ལོགས་ལ་སྤེལ་ཐུབ་ཡས་ལས་འགུལ་དེ་གས་དེ་ལ་ཞེ་དྲག་གི་ཤུགས་རྒྱབ་བསྡད་ཀྱི་འདུག་ལྷག་པར་དུ་བོད་པའི་གི་ད་ལྟ་མི་ཐོག་གསར་པ་དང་གཞོན་སྐྱེས་ཚོ་གིས་འདི་འདྲའི་སྒང་ལ་དེ་ཙམ་གྱི་ཤུགས་ཅིག་རྒྱབ་ཡོང་དུས་ཙམ་པ་ལ་ང་རང་ཚོ་གི་འཐབ་རྩོད་དེ་ད་དུང་ཡིན་ན་ཡང་དཔེ་མ་སྲིད་པའི་གི་ཅིག་ག་ཚོད་རེད། ཚད་མཐོ་པོ་ཟེར་ནའི་རེད། ནུས་པ་ཆེན་པོ་ཅིག་སྒང་ལ་བསྡད་ཡོད་པ་དེ་ད་དཔེ་གསལ་པོ་རེད་བསམ་གྱི་འདུག་ལོ། ད་འདས་པའི་ལོ་ངོ་10འི་ནང་ལོགས་ལ་བོད་མིའི་འཚོ་གནས་ཀྱི་ཐོག་ལ་ཡིན་ནའི་འགྱུར་བ་ཅིག་གི་འགྲོ་གི་ཡོད་རེད། ད་ཡིན་ནའི་ལས་ཡང་ང་རང་ཚོ་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པའི་གཞོན་སྐྱེས་ཀྱི་ནང་ལོགས་ནས་ཅིག་གི་བོད་པའི་ངོ་བོ་དང་ང་བོད་པ་ཡིན་ཟེར་ཡ་འདིའི་འདུ་ཤེས་འདི་མི་མང་པོ་ཅིག་གིས་ད་འདས་པའི་ལོ་10འི་ནང་ལོགས་ལ་ཟབ་རུ་ཞེ་པོ་ཅིག་གི་ཕྱིན་སོང་ཟེར་བྱས་གསུང་གི། བསྟན་རྡོར་ལགས་ག་འདྲ་རེད་ཟེར་གྱི་ཡོད་ན། ལགས་རེད། ད་ང་རང་ངའི་མཐོང་ཚུལ་ལ་ད་བོད་པ་ཡིན་པའི་གི་ཅིག་སྤོབས་པ་ཅིག་ཡོད་རེད་བ། བོད་པ་ཡིན་པའི་གདེང་ཚོད་འདྲ་བོ་འདི་ལ་ད་ཞེ་དྲག་གི་འགྱུར་བ་ཆེན་པོ་ཕྱིན་ཡོད་རེད་བསམ་གྱི་འདུག་སྔོན་མ་འདྲ་བ་ཡིན་ན་ཅིག་བོད་པ་ཡིན་ལབ་དུས་ཙམ་པ་ལ་ད་ལོ་འདི་གམ་ལོ་སྟོང་ཕྲག་འདི་གི་རིང་ག་ལ་བོད་པ་ཟེར་ཡས་འདི་ལ་ཨ་ནི་ཅིག་རྒྱ་ནག་གཞུང་ཡིན་ནའི་འདྲ། རྒྱ་ནག་གི་ཅིག་མི་མང་མང་ཚོགས་དཀྱིལ་ནས་ཡིན་ནའི་འདྲ། དཔེར་ན་སློབ་གྲྭའི་ནང་ལ་ཕྱིན་པ་ཡིན་ནའི་ག་དུས་ཡིན་ནའི་ཅིག་རྒྱ་མིའི་གི་བོད་པའི་སློབ་ཕྲུག་ཚོ་ལ་ཅིག་ཁྱད་གསོད་དང་ཐུབ་ཚོད་དང་མཐོང་ཆུང་འདྲ་བོ་ཅིག་ནས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་དུས་སྐབས་རེ་བོད་པ་ཡིན་ལབ་ནས་ལབ་ཡས་ལ་འཚེར་ཡས་འདྲ་བོ་ཅིག་དང་དེ་འདྲ་ཡོང་གི་ཡོད་སྲིད་ཀྱི་རེད་དེ། ཡིན་ནའི་དེང་སང་སུ་ཡིན་ནའི་ཅིག་བོད་པ་ཡིན་ལབ་དུས་ཙམ་པ་ལ་རང་བཞིན་གྱིས་སྤོབས་པ་བྱེད་ཐུབ་ཡས་ཅིག་དང་རེད་བ། ལྷག་པར་དུ་མི་རིགས་གཞན་པ་ཚོ་གི་ནང་ལོགས་ལ་ཡང་འོ་བོད་པ་ཚོ་ལས་སླ་པོ་རེད་མི་འདུག་བ། ཁོ་ཅིག་ག་སོག་རེད། དཔེར་ན་རྒྱ་ནག་གི་གཞུང་གི་སྟོབས་ཤུགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་དེང་སང་འདྲོག་འགྲོ་གི་ཡོད་རེད་བ། ཡུ་རོབ་ཀྱི་རྒྱལ་ཁབ་དང་ཨ་རི་འདྲ་བོ་ཡིན་ནའི་རེད། དངོས་གནས་བྱས་ན་དམངས་གཙོ་རྒྱལ་ཁབ་ཡིན་ཟེར་གྱི་ཡོད་རེད། སྟོབས་ཆེན་རྒྱལ་ཁབ་ཡིན་ཟེར་གྱི་ཡོད་རེད་བ། དཔལ་འབྱོར་གྱི་ཐོག་ནས་རྩིས་བཏང་ན་རྒྱ་ནག་ལས་ཞེ་དྲག་གི་ཅིག་སྒེར་གྱི་དཔལ་འབྱོར་དེ་གས་དེ་ཤུགས་ཆེ་ཡ་ཡོད་རེད། ཅིག་རིག་གཞུང་དང་རིག་གནས་ཀྱི་ཐོག་ནས་བརྩིས་ན་ཞེ་པོ་ཅིག་གི་ནམ་རྒྱུན་ཁོ་རང་ཚོ་ངོམ་བསྡད་མཁན་གྱི་རྒྱལ་ཁབ་དེ་གས་དེ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟའི་དུས་ཚོད་ལ་རྒྱ་ནག་གི་གནོན་ཤུགས་འོག་ལ་མང་པོ་ཅིག་ཞེད་འགྲོ་གི་ཡོད་རེད། འདྲོག་འགྲོ་གི་ཡོད་རེད། ཡིན་ནའི་རྒྱ་ནག་གི་གནོན་ཤུགས་ལ་རྩ་བ་ཉིད་ནས་མ་ཞེད་མཁན་ཅིག་དང་མ་འདྲོག་མཁན་ཅིག་རེད་བ། ད་དུང་མུ་མཐུད་ནས་རྒྱ་ནག་ལ་ཁ་གཏད་བཅག་ཐུབ་མཁན་དེ་འདྲས་ཀྱི་མི་རིགས་ཅིག་འདི་ད་བོད་མི་རིགས་ད་ག་རང་ཅིག་ང་རང་ཚོ་ལ་ལག་ཆ་ཡང་ཡོད་མ་རེད། དཔལ་འབྱོར་ཞུ་ཡས་གང་ཡང་ཡོད་མ་རེད་རོ། ཡིན་པ་ཡིན་ནའི་སྙིང་སྟོབས་རང་གི་ཐོག་ནས་རྒྱ་ནག་གཞུང་ལ་ཁ་གཏད་བཅག་ནས་འདི་གམ་ཞིག་གི་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཡར་སླེབས་ཡོང་གི་ཡོད་དུས་རང་བཞིན་གྱིས་བོད་པ་ཡིན་ལབ་ཡས་ཀྱི་ང་རང་ཚོ་ཚང་མ་སྤོབས་པ་བྱེད་ཐུབ་ཡས་ཅིག་ཏན་ཏན་2008འདི་གིས་བཟོས་ཡོད་རེད་བསམ་གྱི་འདུག་ལོ། བྱས་ཙང་འདས་པའི་ལོ་10འི་ནང་ལོགས་ལ་བསྟན་རྡོར་ལགས་ཁྱེད་རང་ཡིན་པ་ཡིན་ན་བཙན་བྱོལ་ནང་ལ་ད་བོད་པའི་འཐབ་རྩོད་པ་ཅིག་རེད། བྱས་ཙང་འདི་ཡིན་དུས་ཀ་ནས་འཐབ་རྩོད་པ་དང་རྩོམ་པ་པོ། སྲིད་དོན་གྱི་ཉམས་ཞིབ་པ། ད་ལྟ་ཁྱེད་རང་སློབ་སྦྱོང་གནང་ཡ་དེ་ནས་ལས་དམིགས་བསལ་ཆབ་སྲིད་ཀྱི་ཐོག་ལ་སློབ་སྦྱོང་ཅིག་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་འདས་པའི་ལོ་10འི་ནང་ཁྱེད་རང་སྒེར་གྱི་ངོས་ལ་འགྱུར་བ་དང་ཤུགས་རྐྱེན་འདི་ག་འདྲ་ཅིག་བྱུང་ཡོད་ན། ད་2008ཀྱི་ལོའི་ས་བྱི་ཞི་རྒོལ་གྱི་ཐོག་ནས། ངས་འདས་པའི་ལོ་10་ནང་ལོགས་ལ་ད་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་ན། 2008་ཀྱི་སྐབས་ལ་ང་རང་ཚོ་མང་པོ་ཅིག་ལས་འགུལ་སྤེལ་བའི་སྐབས་ལ། ཕྱོགས་གཅིག་ནས་ད་དངོས་གནས་ཚང་མས་ཀྱི་ཅིག་སྙིང་སྟོབས་དང་བློ་ཁོག་རང་གི་ཐོག་ནས་ལས་འགུལ་སྤེལ་ཡོད་རེད་བ། བློས་བཏང་རང་གི་ཐོག་ནས། སྐབས་དེ་དུས་ཚོར་བའི་ནང་ལོགས་ལ་མི་མང་པོ་ཅིག་གི་སེམས་ཀྱི་ཚོར་བ་ནང་ལ་དཔེར་ན་དངངས་སྐྲག་ཅིག་ཏན་ཏན་ཤུགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཧ་ལམ་ཅིག་ང་རང་ཚོ་ལས་འགུལ་ཆེན་པོ་གཅིག་སྤེལ་བའི་མཇུག་གུ་ལ་ཨ་ནི་རང་བཞིན་གྱི་འགྱུར་བ་ཆེན་པོ་ཅིག་མཐོང་དགོས་ཀྱི་རེད་བསམ་ཡས་ཡོད་རེད་བ། 2008་ལ་ཨ་ནི་བོད་མདོ་ཁམས་གསུམ་ལ་ལས་འགུལ་ཆེན་པོ་འདི་བྱུང་ཡོད་རེད། འཛམ་བུ་གླིང་ཡོངས་རྫོགས་ནང་ལ་ཨ་ནི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་གི་ལས་འགུལ་ཆེན་པོ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་དེ་ནས་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་ཧ་ལམ་བོད་ལ་རང་བཞིན་གྱི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་དགོས་ཀྱི་རེད། ད་འདི་མ་འགྲོ་དུས་ཙམ་པ་ལ་ཨ་ནི་2009་10་དེ་བ་སླེབས་དུས། ཨོ་ད་འདི་ཁྱད་མཚར་ག་འདྲས་ཡིན་ན། ང་ཚོས་འདི་གམ་ཞིག་གི་དཀའ་ལས་བརྒྱབ་ཡོད་རེད། ཡིན་ནའི་འགྱུར་བ་སྐད་ཕྱིན་མ་སོང་བ་ལབ་པའི་སྦྱོར་བ་དེ་འདྲའི་ཚོར་བ་ཅིག་ཁ་ཤས་ཅིག་ལ་ཏན་ཏན་སླེབས་སོང་བསམ་གྱི་འདུག་ཡིན་པ་ཡིན་ནའི་འདས་པའི་ལོ་10་འདི་གི་ནང་ལོགས་ལ་ད་ང་རང་གིས་ཞིབ་འཇུག་བྱས་ཏེ་དང་དོ་སྣང་བྱས་ཏེ་སློབ་སྦྱོང་བྱས་ཏེ་དེ་འདྲའི་གི་སྒང་ནས་བསམ་བློ་ཅིག་བཏང་ཡོང་དུས་འཐབ་རྩོད་དེ་ལ་དམིགས་བསལ་གྱི་དོ་སྣང་ཅིག་བྱས་ཡོང་དུས་ཙམ་པ་ལ་ཚོར་བ་ཤུགས་ཆེ་ཤོས་ཅིག་དེ་ག་རེ་འདུག་ཟེར་ན། དེ་འཐབ་རྩོད་དེ་དངོས་གནས་ཅིག་ཕུགས་རྒྱང་རིང་པོ་གི་འཐབ་རྩོད་ཅིག་ཆགས་བསྡད་ཀྱི་འདུག་ཨ་ནི། ལོ་མང་པོ་ཞིག་གི་རིང་ག་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་འཐབ་རྩོད་སྒང་ལ་བསམ་བློ་ཅིག་བཏང་བྱས། དེ་དཔེར་ན་ལོ་10་བའི་འགོར་སྲིད་ཀྱི་རེད། ལོ་20་བའི་འགོར་སྲིད་ཀྱི་རེད། གཅིག་བྱས་ན་མི་ཐོག་གཉིས་གསུམ་དེ་འདྲས་ཅིག་འགོར་བྱས་ལོ་50་100་དེ་འདྲས་འགོར་སྲིད་ཀྱི་རེད་ཟེར་བ། དེ་འདྲས་ཀྱི་བསམ་བློ་ཅིག་གི་སྒང་ནས་ཨ་ནི་ང་རང་ཚོ་ལས་འགུལ་སྤེལ་དགོས་ཡ་ཅིག་དང་དེ་གི་ཐོག་ནས་ང་རང་ཚོ་འཆར་གཞི་བཏིང་དགོས་ཡ་དེ་འདྲས་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་འཐབ་རྩོད་ཀྱི་ནང་ལོགས་ལ་ཡང་འཆར་གཞི་དེ་བཏིང་དུས་ཙམ་པ་ལ་ལོ་5་དང་10་གཅིག་པོ་གཅིག་གི་སྒང་ནས་བསམ་བློ་བཏང་བྱས་འཆར་གཞི་བཏིང་ལས་འགུལ་སྤེལ་དེ་འདྲ་བྱས་པ་ཡིན་ན་ལམ་སང་སྐབས་རེ་དངངས་སྐྲག་གི་ཐོག་ནས་བློ་ཁོག་སྐྱེ་སྲིད་ཀྱི་རེད། སྐབས་རེ་ཡང་ཅིག་ལམ་སང་སེམས་ཤུགས་ཆག་འགྲོ་ཡ་དེ་འདྲས་ཡོང་སྲིད་ཀྱི་རེད་བ། བྱས་ཙང་ང་རང་ལ་འགྱུར་བ་ཆེ་ཤོས་འདྲ་བོ་ཅིག་དང་དོ་སྣང་ཆེ་ཤོས་འདྲ་བོ་དེ་ང་ཚོའི་འཐབ་རྩོད་དེ་དངོས་གནས་དྲང་གནས་མི་ཐོག་གཅིག་གི་འཐབ་རྩོད་རང་མ་ཡིན་པ། མི་ཐོག་མང་པོའི་འཐབ་རྩོད་ནམ་རྒྱུན་ནས་སྐུ་མདུན་གྱིས་གསུངས་བསྡད་མཁན་ཅིག་ཡོད་རེད་བ། མི་རབས་མང་པོ་གི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་སྒང་ལ་ངོས་འཛིན་བྱས་བྱས་ཨ་ནི་སྔ་ཕྱི་མ་གཏོགས། རྒྱ་ནག་གཞུང་འདི་ཆ་བཞག་པ་ཡིན་ནའི་ཁོ་ད་ལྟའི་དུས་ཚོད་ལ་དམར་ཤོག་དང་སྲིད་དབང་སྒེར་འཛིན་གྱི་གཞུང་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཞི་ཅིན་ཕིང་གིས་ད་ཉེ་ཆར་དབང་ཆ་གཅིག་གྱུར་གཅིག་སྡུད་བྱེད་ཡས་ལ་སོགས་པ་འདི་གའི་དེ་དོ་སྣང་བྱེད་ཡོང་དུས་རྒྱ་ནག་གི་ཆབ་སྲིད་འདི་གའི་དེ་ལ་མ་འོངས་པ་ལ་འགྱུར་ལྡོག་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་པ་དེ་དཔེ་མ་སྲིད་གསལ་པོ་རེད་བ། དེ་འདྲས་ཀྱི་འགྱུར་ལྡོག་ཅིག་ཡོང་བསྡད་ཀྱི་ཡོད་དུས་ང་ཚོ་ལོ་10་20་དེ་འདྲས་ཅིག་གི་ནང་ལོགས་ལ་འགྱུར་བ་ཡང་བསྐྱར་ཡོང་བསྡད་ཀྱི་ཡོད་རེད། ང་ཚོ་ལ་གོ་སྐབས་ཡང་བསྐྱར་ཡོང་གི་ཡོད་རེད། འདི་ལ་དཔག་པའི་གི་ང་རང་ཚོ་ཅིག་ཕུགས་རྒྱང་རིང་རྒྱུ་མ་རིང་བྱས་བྱས་ཨ་ནི་མིག་རྒྱང་དེ་ཐག་རིང་ལྟ་བྱས་རེད་བ། ལས་འགུལ་སྤེལ་འདི་ལ་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་བསམ་པའི་དེ་འདྲས་ཀྱི་ཚོར་བ་ཅིག་བྱུང་སོང་། ལགས་སོ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བསྟན་རྡོར་ལགས་ཀྱིས་ད་ལོ་ངོ་10འི་སྔོན་ལ་ཐོན་པའི་ནི་ས་བྱི་ཞི་རྒོལ་ཆེན་མོ་འདིའི་ཐོག་ནས་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གི་ཐོག་ལ་དབྱེ་ཞིབ་གནང་བར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ་སྒྲོལ་ལགས་ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ད་གོང་ཞུས་ཀྱི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། སྤྲིན་ནག་གི་ཡོལ་བ་མེད་ན། གསེར་མདོག་གི་ཉི་མ་ཕེབས་དགོས། བོད་ཀྱི་རྒྱལ་ཁམས་ཀུན་ནས། འོད་ཟེར་དེ་བོད་ལ་འཕྲོས་ཡོང་། སེམས་ནང་གི་མཆོད་མེ་མེད་ན། འགྲོ་བདེ་སྐྱིད་ཀྱི་གྲོགས་པོ་འདི། ཞི